དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་ལྡན་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུ་སྤྲོས་པ་ཅི་ཡང་སྟོན། སྒྱུ་སྒྲ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་སྒྲ་དབྱངས་སྙན་ཀྱང་། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་ཀྱི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་སྟུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་མེད་ཀྱི། འཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལམ་མངའ་བདག་མ་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཆོས་ཀྱི་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་དགའ་སྐྱོར་དགེ་སློང་ཚོགས་སྲས་ཀྱི་ཟ་འོ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་དངོས་སྟོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེའི་རྒྱུན་གྱི་འཕྲིན་ལས་ཀྱིས། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཚ་ཟེར་འགྱེད་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ས་བཅུའི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཟད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རབ་ལ་གནས། མི་འདའ་རི་དྭགས་ལ་སྐྱེས་གནོད་སྦྱིན་དང་། ལྡིང་ཁ་ནོར་བུ་འོད་ཀྱིས་མུན་པ་སེལ་ཚེ། ས་འོག་གནས་པའི་ཀླུ་རྣམས་གང་ཡིན། གང་ཕྱིར་གནོད་པ་བགྱིད་དོ་ཞེས། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་ཉིད་ཕྱིར་ནི་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་སྐྱོང་སོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་ཕྱིར་ནི་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བསྟན་པའི་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོང་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་གི་ཡུན་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་ཐུགས་བསྐྱེད་པ་དང་། ཁྱད་པར་དུ་ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་བྱ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་གསང་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་བརྩམས་པའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གསུམ་སྟེ་གཉིས་པ་རེད། གཉིས་པ་ལ་སྟོན་པའི་བྱུང་ཚུལ། བསྟན་པའི་རྣམ་གཞག། ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེ་རེད། དེ་ལ། རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས། གཉིས་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ་ཐུན་མོང་བའི་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་སློབ་མའི་ཐེག་པ་ལ་རིམ་གྱིས་འཇུག་ཚུལ་དང་སྔགས་ཀྱི་ལམ་རིམ་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པའི་སྐབས་དེ་རེད། དེ་ལ་སྨིན་བྱེད་ཀྱི་ལམ་བཤད་པ་དང་གྲོལ་བྱེད་ཀྱི་ལམ་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་སྨིན་བྱེད་ཀྱི་ལམ་བཤད་པའི་སྐབས་དེ་རེད། དེ་ལ་སྨིན་བྱེད་ཀྱི་སྔོན་དུ་བྱ་བའི་རིམ་པ་བཤད་པ་དང་སྨིན་བྱེད་དབང་གི་ཆོ་གའི་རྣམ་དབྱེ་བཤད་པ་དང་རྗེས་སུ་དམ་ཚིག་དང་སྡོམ་པ་བསྲུང་ཚུལ་བཤད་པ་ཡོད་པ་ལས་ད་གསུམ་པ། རྗེས་སུ་དམ་ཚིག་དང་སྡོམ་པ་བསྲུང་ཚུལ་བཤད་པའི་སྐབས་དེ་རེད། དེ་ལ་ཡང་དམ་ཚིག་དང་སྡོམ་པའི་རྣམ་དབྱེ་བཤད་པ་དང་དེ་ཇི་ལྟར་བསྲུང་ཚུལ། ཉམས་ནས་སོར་ཆུད་པའི་ཐབས་བཤད་པ་སྟེ་རྣམ་པ་གསུམ་ཡོད་པ་ལས། དང་པོ་ད་དམ་ཚིག་དང་སྡོམ་པའི་རྣམ་དབྱེ་བཤད་པའི་སྐབས་དེ་རེད། ད་དམ་ཚིག་དང་སྡོམ་པའི་རྣམ་དབྱེ་བཤད་པའི་སྐབས་སུ་ཡིན་ན་ད་ཐོག་མ་དེ་ནས་ཐུན་མོང་བ་གི་ད་དམ་ཚིག་དང་སྡོམ་པ། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་བཤད། དེ་ནས་ཐུན་མོང་མ་ཡིན་པ་དེ་ལ་དེ་ནས་ད་བྱ་རྒྱུད། ད་བྱ་རྒྱུད་ལ། བྱ་རྒྱུད་དང་ཐུན་མོང་མ་ཡིན་པ་ཟེར་དགོས་རེད་བ། ད་དེ་ནས་བྱ་སྤྱོད་གཉིས་དང་ཐུན་མོང་མ་ཡིན་པ་རེད་བ། བྱ་སྤྱོད་གཉིས་དང་ཐུན་མོང་མ་ཡིན་པ་དང་ཟེར། དེ་ནས་རྒྱུད་སྡེ་གོང་མ་གཉིས་དང་ཐུན་མོང་དུ་གྱུར་པ་གི་དེ་ནས་རིགས་ལྔ་གི་སྡོམ་པ་ཞེས། དེ་ནས་དེ་བཞིན་དུ་ད་བླ་མེད་ཀྱི་རང་གི་ཐུན་མོང་མ་ཡིན་པ་གི་ད་སྐབས་སུ་བབ་པ་དེ་ནས་རྩ་ལྟུང་14་བཤད་ཀྱི་ཡོད་རེད། ད་རྩ་ལྟུང་14་བཤད་པའི་གི་ནང་གི་ད་ཁ་སང་གོང་དུ་དེ་ནས་ད་ཁ་ཤས་ཀྱིས་དེ་འདྲ་ཟེར་ནས་ཞུས་གྲུབ་པ་འདྲ་ཡིན་ས་རེད་བ། ད་འདི་རྩ་བའི་ལྟུང་བ་14་ཟེར་རྒྱུ་འདི་དེ་ནས་ད། མང་པོ་ཅིག་གི་ནང་ནས་ད་གསུང་གི་ཡོད་རེད་གསུང་གི་ཡོད་རེད། ད་དགྲ་ནག་ཟེར་གྱི་འདྲ་འདྲ་དེ་ནང་བཞིན་ཅན་གྱི་དེ་ནི་ད་དེ་མ་ཡིན་པ་གི་དེ་ནི་ད་རྒྱུད་མང་པོ་ཅིག་གི་ནང་ནས་གསུང་གི་ཡོད་རེད། ད་དུས་འཁོར་གྱི་ནང་ལ་ཡང་གསུང་གི་ཡོད་རེད་ཟེར་རེད། ད་དོན་གཞན་དག་བཏང་ན་དེ་ནི་དུས་འཁོར་གཉིས་ཀྱི་བར་ལ་ཏོག་ཙམ་དུ་ལོགས་སུ་ནི་མི་འདྲ་བ་གི་ཁྱད་པར་ཡོད་གི་ཡོད་རེད་མ་གཏོགས་དེ་ནི་རྩ་བའི་ཆ་ནས་འདི་གི་རྩ་ལྟུང་14་དེ་གཅིག་པ་ཡིན་པ་ལ། ད་དེ་ནང་གི་དམིགས་བསལ་གི་ད་དཔེར་ན་དེ་ནི་རྩ་ལྟུང་ལྔ་པ་དེ་དེ་ནི་ཀུནྡ་བྱང་ཆུབ་ཀྱི་སེམས་ལ་འཛིན་རྒྱུ་དང་ཡང་དེ་ནང་བཞིན་ཅན་གྱི་དེ་ནི་སྨོན་འཇུག་གི་སེམས་ལ་ངོས་འཛིན་རྒྱུ་ལ་སོགས་པ་དེ་འདྲའི་སྒོ་ནས་ཁྱད་པར་ཏོག་ཙམ་ཡོང་གི་ཡོད་རེད་མ་གཏོགས་རྩ་བའི་ཆ་ནས། གཞན་པ་ཐམས་ཅད་གཅིག་པ་རེད་དེ་ཡོད་རེད། དེ་འདྲ་ཟེར་དུས་དེ་ནི་ད་རྒྱུད་སྡེ་མང་པོ་ཅིག་གི་ནང་ནས་ད་དེ་རྩ་བའི་ལྟུང་བ་14་དེ་དུ་ལོགས་སུ་ནས་གསུང་གི་ཡོད་རེད་བ། ད་དེའི་ནང་ནས་ཁ་སང་གོང་དུ་དེ་ནི་རྩ་ལྟུང་དགུ་ཞུས་ཟིན་པ་འདྲ་ཅིག་ཡིན་ས་རེད། དེ་ནས་ད་དེ་རིང་འདི་ནི་སྡུག་ལ་རྟག་ཏུ་བསམ་གཏན་པ་ཟད་པ་དེ་ནི་སྤྱོད་པ་འདོད་ཟེར། དེ་ནས་རེད། སྡུག་ལ་རྟག་ཏུ་བསམ་གཏན་པ་ཟད་པ་དེ་ནི་སྤྱོད་པ་འདོད་ཟེར། ད་འདི་དེ་ནི་སྡོམ་གསུམ་དུ་སོགས་ཀྱི་ནང་ལོགས་ལ་བསྒྲལ་བའི་ཞིང་བཅུ་ཚང་བ་ནུས་བཞིན་དུ་མི་བསྒྲལ་བ་དང་བསམ་པར་ཟད་ན་སྤྱོད་གསུངས་དེ་འདྲ་ཞིག་གསུངས་ཡོད། ད་འོ་དེ་རེད། ད་འདི་རྫོགས་དུས་ག་རེ་རྫོགས་རེད་ཟེར་ན་སྡུག་ལ་ཟེར་དུས་སྡུག་པ་ཅན་ཟེར་རེད་ད། སྡུག་པ་ཅན་དེ་འདྲ་དེ་དེ་ནི་རྟག་ཏུ་བསམ་པ་ཟད་པ་དང་དེ་བསམ་པ་ཟད་རྒྱུ་དེ་སྡུག་པ་ཅན་ལ་བསམ་པར་ཟད་རྒྱུ་དེ་དེ་ནི་རྩ་ལྟུང་10་པ་རེད་གསུངས་པ། ད་འདི་ནི་སྡུག་པ་ཅན་ཟེར་རྒྱུ་དེ་ག་རེ་ལ་རྫོགས་རེད་ཟེར་དུས་བསྒྲལ་བར་འོས་པ་གི་ཡུལ་དུ་གྱུར་པ་ཟེར་རེད། ད་བསྒྲལ་བར་འོས་པ་གི་ཡུལ་དུ་གྱུར་པའི་གང་ཟག་དེ་ལ་དེ་ནི་སྡུག་པ་ཅན་ཟེར་གི་ཡོད་རེད། བསྒྲལ་བར་འོས་པ་གི་ཡུལ་དུ་གྱུར་པ་གི་གང་ཟག་ཟེར་རྒྱུ་འདི་ལ་དེ་ནི་ད་དེ་ཞིང་བཅུ་ཟེར་དེ་ནི་བསྒྲལ་བའི་ཞིང་བཅུ་ཟེར་ནས་བཤད་གི་ཡོད་རེད། བསྒྲལ་བའི་ཞིང་བཅུ་ཟེར་དུས་ད་དོན་ཚན་10་ག་དེ་ལོགས་སུ་ནི་ཚང་དགོས་ཡོད་མ་རེད། ད་སྤྱིར་བཏང་ནི་དཀོན་མཆོག་སློབ་དཔོན་སྐུ་དགྲ་དང་དམ་ཉམས་ལོག་ལྟ་འཁོད་པ་དང་འདུལ་བར་འོས་མིན་ཡོངས་ལ་གནོད། ངན་སོང་གསུམ་དང་བཅུ་པོ་ནི་རྣལ་འབྱོར་ཀུན་གྱི་དང་དུ་བླང་གསུངས་དེ་ནི་ད་རྣལ་འབྱོར་པ་གི་བསྒྲལ་བར་བྱ་བ་གི་ཡུལ་བཅུ་དེ་ལོགས་སུ་ནི་བཤད་གི་ཡོད་རེད། ཡུལ་བཅུ་གི་ནང་ནས་ད་ངན་སོང་གསུམ་རེད། ད་འབྲས་བུ་དེ་ནི་ངན་སོང་གསུམ། རྒྱུ་དེ་ནི་ད་ལྟ་གི་ད་བསྒྲལ་བ་གི་ཞིང་བདུན་བཤད་ཡོད་རེད། རྒྱུ་ལ་སྤྱོད་པ། འབྲས་བུ་ལ་སྤྱོད་པ་དང་ངན་སོང་གི་སྐྱེ་བ་བླངས་བསྡད་པ་དེ་ཚོ་དེ་ལ་བཤད་གི་ཡོད་རེད། དེ་ནས་དེ་བཞིན་དུ་ད་མགོན་པོ་དངོས་གྲུབ་འབྱུང་བ་ཟེར་གྱི་རྒྱུད་ཅིག་འདུག་བ། མགོན་པོ་དངོས་གྲུབ་འབྱུང་བ། དེ་ནས་མགོན་པོ་གསང་བ་དངོས་གྲུབ་འབྱུང་བ་ཟེར་གྱི་ས་ཡོད་རེད། དེ་གི་ནང་ན་དེ་ནས་བསྒྲལ་བར་བྱ་བ་གང་ཟག་དང་སྒྲོལ་བར་བྱེད་པའི་སྒྲུབ་པ་པོ་ཟེར་དེ་ནས་ད་སྒྲོལ་བར་བྱེད་པ་པོ་གི་དེ་གི་བསྒྲལ་བར་གི་བྱ་བ་བྱེད་མི་གི་གང་ཟག་ཅིག་དང་དེ་ནས་བསྒྲལ་རྒྱུ་གི་གང་ཟག་གཉིས་བཤད། དེ་ནང་ནས་དང་པོ་བསྟན་པ་འཇིག་བྱེད་ཀྱི་དཀོན་མཆོག་གསུམ་པོ་སྨོད་པ་དང་བླ་མ་ལ་དང་བདག་ལ་སྨོད་གསུངས་ཡོད། ད་དེ་ཅི་རྫོགས་རེད་ཟེར་དུས་དེ་ལ་ད་བསྒྲལ་བར་བྱ་རྒྱུ་གི་གང་ཟག་དེ་ག་འདྲ་ཅིག་བསྒྲལ་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ་ད་སངས་རྒྱས་ཀྱི་བསྟན་པ་འཇིག་པར་བྱེད་པ། དེ་ནས་དཀོན་མཆོག་གསུམ་པོ་ལ་སྨོད་པ། བླ་མ་ལ་སྡང་བ། རྣལ་འབྱོར་པ་བདག་ལ་དེ་ནས་གནོད་པ་བྱེད་པ། ད་དེ་འདྲ་གི་གང་ཟག་དེ་བསྒྲལ་དགོས་ཟེར་གསུངས་ན་འདྲ་དེ་འདྲ་ཡོད་རེད། ད་ལྟ་དེ་ནས་གོང་དུ་དཀོན་མཆོག་སློབ་དཔོན་སྐུ་དགྲ་དང་ཟེར་དེ་ནི་དེ་ནི་དཀོན་མཆོག་གསུམ་དང་དེ་ནི་བླ་མ་གི་སྐུ་དགྲ། དེ་ནི་དེ་ནང་བཞིན་ཅན་གྱི་ད་དབང་དང་གདམས་ངག་ལ་སོགས་པ་དེ་འདྲ་གི་དེ་ནི་ཞུས་དེ་ནི་དེ་གི་དམ་ཚིག་ལ་འདས་སོང་བ་གི་དམ་ཉམས། དེ་ནི་དེ་ནང་བཞིན་ཅན་གྱི་ཚོགས་འཁོར་ལོ་ལ་སོགས་པ་དེ་འདྲ་གི་སྐབས་སུ་ད་འདུལ་བ་ལ་དེ་ནི་དབང་གི་མ་རེད་བ། ད་དམ་ཚིག་ཉམས་པ་གང་ཟག་དེ་ཚོགས་འཁོར་ལོ་འདུལ་བ་ལ་དབང་གི་ཡོད་མ་རེད། གལ་སྲིད། ད་རྣལ་འབྱོར་པ་དེ་ནི་རིག་པ་འཛིན་པ་གང་ཟག་ད་འབུམ་ཕྲག་ཅིག་ཡོད་གི་ཡོད་ན་དེ་ནི་དེ་གི་ཚོགས་ཀྱི་འདུལ་བ་གི་ནང་ལོགས་ལ་དམ་ཚིག་ཉམས་པ་གང་ཟག་གཅིག་ཡོད་ན་དེ་ནི་དེ་གི་དངོས་གྲུབ་ལ་བར་ཆད་སེལ་ཟེར་ནས་བཤད་གི་ཡོད་རེད་བ། དེ་འདྲ་ཟེར་དུས་དེ་ལ་འདུལ་བར་འོས་པ་མ་ཡིན་པ་ལ་དེ་ནི་འདུལ་ཡོང་གི་ཡོད་བ། ཁོ་རང་འདུལ་ཡོང་གི་ཡོད་བ། དེ་ཁོ་རང་ལ་དེ་འདྲ་ཟེར་མ་ཡོང་ཟེར་ག་རེ་ཟེར་བཤད་བསྡད་ན་ཡང་ན་དེ་ནི་ཁོ་རང་དེ་གི་འདུལ་བ་གི་ནང་ལོགས་ལ་དེ་ནི་བཀག་ཐུབ་གི་མེད་པ། དེ་འདྲ་ཟེར་གི་ཡོད་རེད། དེ་མ་གཏོགས་ད་དེ་ཁོ་རང་འདུལ་བར་མི་འོས་པ་དེ་འདྲ་གི་ཡོད་དུ་དུ་རོགས་ཟེར་ན་ཡོང་གི་ཡོད་ན་ད་ཁྱོད་མ་ཡོང་ཟེར་དེ་འདྲ་ཟེར་ན་འཇམ་པོ་དང་རྩུབ་པོ་ག་རེ་བཤད་དགོས་གི་ཡོད་ན་དེ་འདྲ་བཤད་དེ་ནས་ཐབས་གཞན་གི་ལྡོག་ནུས་གི་ཡོད་ན་དེ་བསྒྲལ་དགོས་གི་ཡོད་མ་རེད། དེ་ནང་བཞིན་ཅན་གྱི་དཀོན་མཆོག་ལ་དགྲ་ཟེར་དེ་ནི་དཀོན་མཆོག་གསུམ་གྱི་དགྲ་ཟེར་རྒྱུ་དང་དེ་ནི་རྡོ་རྗེ་སློབ་དཔོན་ལ་དགྲ་ཟེར་རྒྱུ་དེ་འདྲ་གི་གང་ཟག་དེ་ཁོ་རང་ཐབས་གཞན་གི་ལྡོག་ནུས་གི་ཡོད་ན། དེ་བསྒྲལ་དགོས་ཡོད་མ་རེད། ད་དེ་འདྲ་གི་སྒོ་ནས་དེ་ནས་ད་ག་ཟེར་དགོས་རེད་ཅེ། ཁོ་རང་ལྡོག་ཐུབ་གི་མེད་པ། དེ་ནས་སེམས་ཅན་ཡོངས་ལ་གནོད་པ་ཟེར་གི་ཡོད་པ་མཛད་སོང་ན་འདྲ། ད་སེམས་ཅན་ཡོངས་ལ་ཟེར་ན་ད་སེམས་ཅན་ཡོངས་རྫོགས་ལ་གནོད་པ་ཟེར་དུ་མ་ཅིག་སུ་ཡོད་གི་མ་རེད་བ། ད་ཡིན་ན་ཡང་དེ་ནས་ད་སྲོག་གཅོད་གི་དེ་ནས་བཤད་དགོས་རེད་བ། ད་དེ་འདྲ་གི་དེ་ནས་སེམས་ཅན་མང་པོ་ལ་གནོད་པ་ཟེར་གི་ཡོད། དེ་འདྲ་རེད། ད་དེ་འདྲ་ཟེར་དུས་དེ་འདྲའི་གང་ཟག་དེ་ངན་སོང་གསུམ་དང་བཅུ་པོ་ནི་རྣལ་འབྱོར་ཀུན་གྱི་དང་དུ་བླངས་ཟེར་དེ་ནི་དེ་གི་དེ་ནི་ངན་སོང་གསུམ་དེ་བསྒྲལ་བྱ་གི་ཞིང་རེད་ཟེར། ད་དེ་འདྲ་ཟེར་ནས་བཤད་ཡོད་རེད། ད་དེ་འདྲ་ཟེར་ནས་བཤད་ཡོང་དུས་དེ་ལ་ད་བསྒྲལ་དུས་དེ་ལ་དེ་ནི་བསྒྲལ་ལུགས་དེ་ག་འདྲ་ཟེར་ནས་བསྒྲལ་དགོས་རེད་ཟེར་དུས་དེ་ལ། གདུག་པ་རྣམས་ནི་བཟློག་བྱ་སྟེ། དངོས་སུའམ་ནི་སྔགས་དང་གཞན། འཁྲུལ་འཁོར་དང་ནི་ཏིང་ངེ་འཛིན། སྨན་གྱིས་ཀྱང་ནི་བྱ་བ་སྟེ། དེ་ལྟར་མི་བྱེད་པ་དེ་ནི། ངེས་པར་དམ་ཚིག་ཉམས་པར་འགྱུར་ཟེར། ད་དེ་འདྲ་ཟེར་བཤད་ཡོད། བསྒྲལ་ལུགས་དེ་ཆི་རིགས་སུ་བསྒྲལ་དགོས་རེད་ཟེར་ན་དངོས་སུ་བསྒྲལ་ཐུབ་ཀྱི་ཡོད་ན་ད་དངོས་སུ་དེ་ནི་ད་གྲི་ཙོག་མདུང་ཙོག་ག་རེ་ཟེར་དགོས་ཡོད་ན་མདོར་ན་དེ་འདྲ་ཟེར་བསྒྲལ་ཐུབ་ན་ཡང་བསྒྲལ་དགོས་ཟེར་ཡོད། དེ་བཞིན་དུ་ཡང་ན་དེ་ནི་སྔགས་འདྲ་རྒྱག་དེ་ནི་སྔགས་ཀྱི་སྒོ་ནས་དེ་རོགས་ཟེར་ན་བསྒྲལ་ཐུབ་ན་ཡང་བསྒྲལ་དགོས། དེ་མ་ཡིན་པ་འཁྲུལ་འཁོར་གྱི་ད་ཀྱི་ར་ད་དེང་སང་གི་འཕྲུལ་ཆས་ཀྱི་འཕྲུལ་ཆས་འདྲ་མི་འདྲ་ད་གསོ་དཔྱད་ཀྱི་དེ་འདྲ་གི་འདྲ་མི་འདྲ་གི་བསྒྲལ་ཐུབ་ན་ཡང་བསྒྲལ་དགོས་ཟེར་ཡོད། དེ་ནང་བཞིན་ཅན་གྱི་ཏིང་ངེ་འཛིན་གྱི་སྒོ་ནས་བསྒྲལ་བ་ཟེར་རེད། ད་མཐུ་ཟེར་རྒྱུ་འདྲ་དེ་འདྲ་འདྲ་མི་འདྲ་ཡོད་རེད་བ། དེ་ནང་བཞིན་ཅན་གྱི་དེ་ནི་སྨན་གྱི་སྒོ་ནས། ད་སྨན་ཟེར་ན་ད་དུག་རེད་བ། ད་དུག་འདྲ་ཁྱེད་རང་འདྲ་མི་འདྲ་གི་སྒོ་ནས་སྦྱོར་བ་ཟེར་ནས་བསད་ན་ཡང་གསོད་ཐུབ་ན་ཡང་གསོད་དགོས་ཟེར། དེ་ལྟར་མི་བཟད་དེ་ཡིས་ནི། ངེས་པར་དམ་ཚིག་ཉམས་པར་འགྱུར་ཟེར། དེ་འདྲ་གི་སྒོ་ནས་བསྒྲལ་བ་མི་བཟད་པ་དེ་ད་དམ་ཚིག་ཉམས་འགྲོ་རེད་ཟེར། དེ་ནི་ད་དེ་བཤད་ཡོད། ད་འོ་ན་དེ་ནི་ད་བསྒྲལ་ལུགས་དེ་ག་རེ་ཟེར་ན་བསྒྲལ་དགོས་རེད། དེ་ནི་དེ་བསྒྲལ་བའི་འོས་པ་དེ་ལ་ད་ལྟ་གོང་དུ་ནི་བཤད་སོང་བ། དེ་འདྲ་ཅིག་ཡོད་ཚད་དེ་བསྒྲལ་དགོས་ལ་ཨེ་རེད་ཟེར་ནས་བཤད་ཡོང་དུས་དེ་ལ་ད་འདི་ལ་དེ་ནི་ཞིབ་ཆ་ཟེར་ཡོད་རེད། དེ་ནི་ད་བསྒྲལ་དགོས་ཟེར་དེ་འདྲ་ཟེར་བཤད་ཚར། ད་ངན་སོང་གསུམ་བསྒྲལ་དགོས་ཟེར་བ། ད་དེ་ཟེར་དུས་དེ་ལ་དེ་ནི་ད་སྔ་མ་དེ་སྔ་ལ་འཁྱོག་ཉོག་སྤྱོད་ནི་དེ་འདྲ་ཟེར་བའི་སྐབས་སུ་ཡིན་ན་དེ་ངན་སོང་གསུམ་བསྒྲལ་དགོས་ཟེར་ཕར་འགྲོ་ཟོག་བསད་ལུག་བསད་དེ་འདྲ་ཟེར། དེ་ནི་ད་འོ་དེ་ངན་སོང་གསུམ་བསྒྲལ་དགོས་རེད་བ། དེ་ནི་ཟོག་ལུག་སེམས་ཅན་དེ་ཚོ་ཐམས་ཅད་དུད་འགྲོ་རེད་བ། ད་འོ་ད་དེ་བསྒྲལ་དགོས། རྣལ་འབྱོར་ཀུན་གྱི་དང་དུ་བླང་ཟེར་གི་རོ། ངན་སོང་གསུམ་དང་བཅུ་པོ་ནི། རྣལ་འབྱོར་ཀུན་གྱི་དང་དུ་བླང་ཟེར་དུས། ད་དེ་འདྲ་ཟེར་དགོས་རེད་ཟེར། དེ་འདྲ་ཟེར་འཁྱོག་ཉོག་ཟེར་རྒྱག་ས་དེ་འདྲ་གི་སྐད་ཆ་བཤད་རྒྱུ་ཡོད་རེད། ད་དེ་ཟེར་དུས་དེ་ལ་ད་དེ་ལ་ག་རེ་དགོས་རེད་ཟེར་དུས་དེ་ལ་དཔེར་ན་ངེད་ཀྱི་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ཐམས་ཅད་འདྲ་འགའ་ཅི་ར། དེ་ནས་ངན་སོང་སྦྱོང་བ་ལ་སོགས་པ་དཀྱིལ་འཁོར་ཞལ་གསལ་དང་ནི་དེ་ནས། ད་དཔེར་ན་ངེད་ཀྱི་མི་འཁྲུགས་ཟེར་ཁ་འདྲ་ཀུན་རིག་ཟེར་ཁ་འདྲ་སོགས་ཀྱི་དེ་ནས་ངན་སོང་སྦྱོང་བའི་དཀྱིལ་འཁོར་ཞལ་གསལ། དེ་ནས་ད་ག་ཟེར་དགོས་ཀྱི་རང་རང་སོ་སོ་གི་དེ་ནས་ད་སྔགས་ཕྲེང་སྐོར་གྱི་འོད་ཟེར་སྤྲོ་བསྡུ་ཟེར་གྱི་དེ་ཚོ་ཟེར་གྱི་ཡོད་བ། དེ་འདྲ་གི་སྒོ་ནས་དེ་ནས་སེམས་ཅན་ཐམས་ཅད་དུ་རོགས་སམ་ངན་སོང་ཐམས་ཅད་སྦྱངས་ཚང་མ། དེ་ནས་ད་དེ་ད་སྐྱེ་དགུ་འདྲ་ཡིན་ན་རྡོར་སེམས་ཡིན་ན་མདོར་ན་ག་རེ་ཡིན་གོ་ན་དེ་སོགས་ཀྱི་གོ་འཕང་ལ་བཀོད་ཀྱི་དེ་འདྲ་དེ་འདྲ་འདུག་བ། དེ་འདྲའི་གི་སྒོ་ནས་དེ་ནས་ངན་སོང་ཐམས་ཅད་དེ་འདྲ་ཟེར་ནས་བསྒྲལ་དགོས་རེད་ཟེར། གལ་སྲིད་དེ་ནས་ངན་སོང་ལ་དངོས་སུ་དུ་རོགས་ཟེར་ནས་བསྒྲལ་དགོས་ཀྱི་ཡོད་ན། ད་ངན་སོང་དེ་ཚོ་ཐམས་ཅད་དེ་གང་ངེས་པ་ཅན་དུ་དེ་ནས་ད་ག་ཟེར་དགོས་རེད་ཀྱི་རྟེན་རང་གི་དེ་ནས་ངན་སོང་ལ་བསྒྲལ་བར་བྱ་བ་ཟེར་བ་དེ་ཉིད་ཀྱི་དེ་ནས་བསྟན་པ་སྤྱི་གི་དུ་རོགས་ཟེར་དེ་ནི་ད་བསྟན་པ་སྤྱི་གི་སྣང་བརྙན་ཟེར་དགོས་ན་འདྲ། སེམས་ཅན་གཞན་དག་བསྟན་པ་ལ་མ་དད་པ་མི་སྐྱེ་བ་གཅིག་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་རང་གི་དེ་ནས་ངན་སོང་གི་སེམས་ཅན་དེ་ཚོ་ཐམས་ཅད་བསྒྲལ་བ་དེ་ལ་བརྟེན་དེ་ནི་ངན་སོང་དེ་ཚོ་ཐམས་ཅད་དེ་བདེ་བ་ལ་བཀོད་ཐུབ་པ་ཅིག་དེ་འདྲ་ཟེར་ནས་དགོས་ཀྱི་ཡོད་རེད་གསུངས་པ་རེད། དཔེར་ཆ་མཚོན་ན་ང་ཚོ་བདེ་མཆོག་དུ་རོགས་ཟེར་ནས་བཤད་དུས་བདེ་མཆོག་གི་དེ་ནས་འཇིགས་མཛད། འཇིགས་མཛད་དང་དུས་མཚན་གཉིས་ཀྱི་དུ་རོགས་ཟེར་དེ་ནི་ད། དྲག་པོ་འཇིགས་མཛད་དང་ནི་དུས་མཚན་གཉིས་དུ་རོགས་ཟེར་ནི་ད་བསྒྲལ་གྱི་དུ་རོགས་ཟེར་བཤད་ཡོད་རེད་བ། ད་འཇིགས་མཛད་དུ་རོགས་ཟེར་ནི་བསྒྲལ་དེ་ནི་ད་ཞབས་འོག་ལ་བཅུག་དེ་ནི་དེ་འདྲ་ཟེར་ཡོང་དུས་དེ་ལ་ད་འཇིགས་མཛད་དེ་ང་ཚོས་དུ་རོགས་ཟེར་ནི་བསྒྲལ་ཟེར་དུས་ད་སྡུག་བསྔལ་སྤྲང་བོ་བྱེད་སྲོག་བཅད་དེ་ནི་སེམས་ནི་འཇིགས་སྔངས་སྤྲོད་དེ་འདྲ་ཟེར་དགོས་རེད། ང་ཚོས་བསྒྲལ་ན། དེ་འདྲ་དགོས་ཀྱི་ཡོད་མ་རེད། དེ་ནས་འཇིགས་མཛད་ཞབས་འོག་ཏུ་བཅུག་དེ་ནི་དེ་ནས་ད་སྲོག་འཕྲོག་ཟེར་དགོས་ན་འདྲ། དེ་འདྲ་ཟེར་ནས་དེ་ནས་ལུས་དེ་ནས་ཞབས་འོག་ཏུ་བཅུག་དེ་འདྲ་ཟེར་དུས་སེམས་ལ་དེ་ནས་བདེ་བ་ཆེན་པོ་གི་ཡེ་ཤེས་སྐྱེས་བཞག་པ་རེད་ཟེར་ནས་བཤད་ཡོད་རེད། དེ་འདྲ་ཟེར་ཐུབ་མཁན་གྱི་དེ་ནས་ངན་སོང་ཐམས་ཅད་འདྲ་འགའ་ཅི་ར་ད་བསད་བསྒྲལ་དེ་འདྲ་ཟེར་དུས་དེ་ལ་བརྟེན་ནས་ནི་སྡུག་བསྔལ་མེད་པ་དེ་ནས་བདེ་བ་ལ་བཀོད་ཐུབ་པ་དེ་ནས་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནས་དངོས་སུ་ངན་སོང་བསྒྲལ་བར་བྱ་བ་ཟེར་ཆོག་གི་ཡོད་རེད་གསུངས་པ་རེད། དཔེ་མཚོན་གྱི་བཞག་པ་ཡིན་ན་དེ་ནི་བླ་མ་ཞང་ལྟ་བུ་རེད་ཟེར་བཤད་ཀྱི་ཡོད་རེད་ད། བླ་མ་ཞང་ད་ལྟ་འགའ་གི་ད། ཞང་གཡུ་རལ་པ་ཟེར་དེ་ནི་ང་ཚོ་བཀའ་བརྒྱུད་ཀྱི་དེ་ནི་འདི་རེད་བ་ད། ཚལ་པ་བཀའ་བརྒྱུད་ཀྱི་དེ་ནི་བཀའ་བརྒྱུད་ཆེ་བཞི་གི་ནང་གི་ཚལ་པ་བཀའ་བརྒྱུད་ཀྱི་དེ་ནི་འདི་གི་གྲུབ་མཐའ་སྲོལ་འབྱེད་པ་དེ་འདྲ་ཡིན་གྱི་ཡོད་རེད་ད། དེ་བླ་མ་ཞང་འདྲ་ཡིན་ན་དེ་ནི་ཁ་ཤས་ཅིག་ལ་དུ་རོགས་ཟེར་ན་འདམ་ཡོད་རེད་བ་འདམ། ད་ཆུ་འདམ་དེ་འདྲ་དང་འདམ་ཡོད་རེད། འདམ་གྱི་ནང་ལོགས་ལ་ཉ་དང་སྐྱོ་མོ་དེ་འདྲ་དཔེ་མི་སྲིད་པ་སྐྲང་མོ་དེ་རོགས་ཟེར་ནས་ཡོད་ས་ཅིག་ཡོད་རེད། དེ་གི་ནང་ལོགས་ལ་དེ་ནས་ཤིང་རིང་པོ་གཅིག་གི་སྣེ་གཉིས་ལ་ཐག་པ་བཏགས་དེ་ནས་དེ་ནས་དཀྱིལ་ནས་ཁོང་རང་གིས་འཇུས་དེ་ནས་དེ་ནས་དེ་གི་འདམ་གྱི་ནང་ནས་ཡར་བྲིས་མར་བྲིས་དེ་འདྲ་ཟེར་ནས་ཚང་མ་ཁྲག་དམར་པོ་ཟེར་ནས་བསྒྱུར་རྒྱུ་རེད་ཟེར་ནས་དེ་འདྲ་ཟེར་ནས་གསུངས་འདུག་བ། འོ་དེ་འདྲ་ཟེར་དེ་ནས་དེ་ནས་ད་དངོས་སུ་རྣལ་འབྱོར་པ་རྟོགས་པ་དང་ལྡན་པའི་གང་ཟག་གིས་དེ་ནས་བསྒྲལ་བ་དང་འདྲེན་པ་གཉིས་ཀ་དེ་རོགས་ཟེར་ནས་ཟེར་ཐུབ་མཁན་གྱི་གང་ཟག་ཡིན་ན། ད་དེ་ངན་སོང་གསུམ་ལ་དེ་འདྲ་གི་ད་བསྒྲལ་འདྲེན་གྱི་ལས་ཀ་ལས་རྒྱུ་ཡོད་རེད་ཟེར། ད་ལྟ་ང་ཚོ་བོད་འདྲ་ཁ་ཅིག་ར་ད་ཡོངས་གྲགས་ཀྱི་ཚང་མ་གི་རིག་རིག་བལྟས་བལྟས་ཟེར་དགོས་ར། དེ་རིགས་ཀྱི་སྟེང་ནས་དེ་ནས་ད་ངན་སོང་འདི་གི་བསྒྲལ་བའི་གི་བྱ་བ་ཟེར་མཁན་དེ་དེ་ནས་ཞང་གཡུ་རལ་པ་ལྟ་བུ་དེ་ནས་བླ་མ་ཞང་ལྟ་བུ་ཅིག་བཞག་དགོས་རེད་ཟེར། ད་བླ་མ་ཞང་དེ་མཉམ་མེད་དྭགས་པོ་རིན་པོ་ཆེ་གི་སློབ་མ་དབང་ལུང་ཚུལ་ཁྲིམས་སྙིང་པོ་གི་སློབ་མ་ཡིན་གི་ཡོད་རེད། དེ་རེད། དེ་ལྟ་བུ་རེད་ཟེར། ད་དེ་མ་ཡིན་པ་གི་གང་ཟག་དེ་སོང་གྲངས་ཀ་ཅིག་ར་དཀོན་མཆོག་སློབ་དཔོན་སྐུ་དགྲ་དང་དམ་ཉམས་ལོག་ལྟ་འཁུ་བ་དང་ཟེར་དེ་ནི་ད་དཀོན་མཆོག་དང་སློབ་དཔོན་གྱི་སྐུ་དགྲ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་ད་ང་ཚོ་མགོན་པོ་གི་དེ་དགྲ་ལས་དེ་སོགས་ཐམས་ཅད་ཀྱི་ནང་ལོགས་ལ་དེ་ནི་ད་ང་ལ་དགྲ་ཟེར་དགོས་ཟེར་ནི་དེ་ནི་མང་པོ་ཡོད་རེད་བ། ད་སྔ་དགྲ་ལག་གིས་བདའ་བ་ཕྱི་དགྲ་ཡིད་ལ་བསམ་པ་ད་དགྲ་ཐེད་དུ་བཙུགས་པ་ཟེར་དེ་ནི་དེ་ནི་འདས་མ་ད་གསུམ་གྱི་རིང་ལ་དེ་ནི་དགྲ་ཟེར་གི་འདུག་ཟེར། ད་ང་ཚོ་གི་དེ་ནི་ནམ་རྒྱུན་ཁ་རོག་གི་མི་གཅིག་ཟེར་གི་ཡིན། ད་ཁ་རོག་གི་མི་གཅིག་ཡིན་ཁ་ཅིག་ར་ཡུས་ཆེ་ཡ་དེ་དེ་ལ་འདོན་གི་ཡོད་རེད་བ། ང་ལ་གཅིག་ཟེར་ཡོང་གི་འདུག་ཟེར་འདི་ན་ཡུས་ཆེ་ཡ་དེ་དེ་ལ་འདོན་གི་འདུག་ན་དེ་ནི་དེ་འདྲ་ཟེར་གི་ཡོད་རེད་བ། ད་ཡིན་རྒྱུ་དེ་དགྲ་བོ་གཞན་དེ་ད་ང་ལ་གཅིག་ཟེར་གི་འདུག་ཟེར་དགྲ་དགོས་གི་ཡོད་མ་རེད་ཟེར། ད་དེ་ན་ག་རེ་ཟེར་དགོས་རེད་ཟེར་ན་དོན་དག་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན་ཁོ་རང་ལ་བསམ་བློ་བཏང་དགོས་རེད་ཟེར། ད་ཕ་ ཕ་རོལ་སྒྲ་སྒྱུར་ཁོ་རང་ལ། སྒྲ་སྒྱུར་ཁོ་རང་གི་དཀོན་མཆོག་དང་སློབ་དཔོན་གྱི་སྐུ་འདྲ་ཟེར། ད་སྔ་ཡིན་ཆོག་ལ་ཟེར། ད་རུང་མུ་མཐུད་དུ་མ་འོངས་པ་ལ་དེ་ནི་ད་ཁོ་རང་སྒྲར་ཡོང་རྒྱུ་མ་གཏོགས་གཞན་དག་གི་ཐབས་ཤེས་ག་རེ་ཟེར་ན་ཡང་ཁོ་རང་གི་དེ་ནི་དཀོན་མཆོག་དང་སློབ་དཔོན་གྱི་སྐུ་འདྲ་ཟེར། སངས་རྒྱས་བསྟན་པ་ཞིག་དབེན་རི་སྙིང་པོ་སྐྱོང་ཟེར་གྱི་ཡོད་བ། འོ་དེ་ནི་དེ་སོགས་ཐམས་ཅད་ཀྱི་དེ་ནི་བྱ་བ་དེ་རྩ་བ་རང་ནས་ཚང་ཡོང་གི་མེད་པ། དེ་ནི་དེ་འདྲ་གི་ད་མུ་མཐུད་དུ་ཆེན་པོ་ཟེར་ཡོང་གི་ཡོད་པ་དེ་འདྲ་ཅིག་ཐག་ཆོད་སོང་བ་ཡིན་ན། དེ་ནས་ད་ཁོ་རང་རྗེས་སུ་བཟུང་བར་བྱ་བའི་ཆེད་དུ་ད་ཁོ་རང་སྲོག་འཕྲོག་གི་དགོས་རེད་མ་གཏོགས་ཁོ་རང་སྲོག་མ་འཕྲོག་པ་ཡིན་ན་མུ་མཐུད་དུ་དེ་ནས་ཁོ་རང་གི་དེ་ནས་ལས་ངན་བསགས་དེ་ནི་དེ་ནས་མུ་མཐུད་དུ་ཁོ་རང་དེ་ནས་རྣམ་སྨིན་ཇེ་ཆེ་ལ་འགྲོ་རྒྱུ་དང་དེ་ནས་ཁོ་རང་ངན་སོང་གསུམ་གྱི་དེ་ནས་སྡུག་བསྔལ་དེ་ཡུན་ཇེ་རིང་ལ་བཏང་འདུག་ཡོད་རེད་བ། དེ་ཟེར་དུས་ཁོ་རང་ལ་དེ་ནས་སྙིང་རྗེ་གི་སྒོ་ནས་རྗེས་སུ་བཟུང་བར་བྱ་བའི་ཆེད་དུ་དོན་དག་གཙོ་བོ་དེ་ཁོ་རང་དུ་རོགས་ཟེར་ན་ཕན་བཏགས་དགོས་ཡོད་རེད་གཅིག་དེ། གཉིས་ནས་དེ་ནས་ད་ང་རང་གིས་ཀྱང་ན་དེ་ནས་རང་གི་ངོས་ནས་ཀྱང་ན་སངས་རྒྱས་ཀྱི་བསྟན་པ་གི་དོན་དག་ད་བསྟན་པ་ཟེར་དགོས་རེད་བ། ད་བསྟན་པ་དུ་རོགས་ཟེར་དེ་ནས་ད་བསྲུང་བར་བྱ་བ་གི་ཟེར་དུ་དེ་འདྲ་ཟེར་དགོས་རེད་མ་གཏོགས་དེ་ནས་ད་ལྟ་ང་ཚོ་གི་ད་དགྲ་བོ་གི་དེ་ནས་མངོན་སྤྱོད་ཀྱི་ལས་ཟེར་འདུག་རྒྱུ་དེ་ཚོ་ཐམས་ཅད་ནི་དཔེར་ན་མགོན་པོ་འབྲང་མཁན་ཅིག་ལ་དེ་ནས་ད་བདེ་མཆོག་དྲག་ཏུ་ཁྲོས་པ་ཡིན་ཟེར་ནས་བཤད་གི་ཡོད་རེད་བ། ད་མགོན་པོ་བདེ་མཆོག་ཟེར་ན་དེ་ནས་སུ་རེད་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ལོངས་སྐུའི་སྐུར་བཞེངས་ཡོང་བ་ཡིན་ཟེར་བཤད་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་ལ་ད་དེ་མཚོན་དེ་ནི་དཔེར་ན་འཇིགས་བྱེད་ཟེར་སོང་འདྲ་འདྲ། གཤིན་རྗེ་ཟེར་སོང་ནི་འདྲ་འདྲ། ད་དེ་འདྲ་གི་དེ་ནས་ལྷ་དྲག་པོ་མང་པོ་ཞིག་གི་དེ་རུ་མངོན་སྤྱོད་ཀྱི་ལས་དེ་རུ་ཟེར་ན་བརྩམ་གི་ཡོད་རེད། དེ་ཚོ་ཚང་མ་དེ་དེ་ནས་ཡི་དམ་གི་ལྷ་དེ་ནས་སངས་རྒྱས་རྐྱང་རྐྱང་ཡིན་གི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་དེ་ཚོ་ཐམས་ཅད་ཚུར་སྤྱན་དྲངས་འོང་དེ་ནས་དེ་གི་སྔོན་ནས་ད་འདི་གི་ང་ལ་དེ་ནས་སྔ་དགྲ་ཟེར་གི་འདུག་ད་དགྲ་ཟེར་གི་འདུག་མ་འོངས་པ་གི་དགྲ་ཟེར་གི་འདུག་ད་ཁྱོད་ང་འདི་སོད་ཤོག་ཟེར་ནས་དེ་འདྲ་ཟེར་བཤད་ཡོང་ན། དེ་ནས་ད་ཅིག་རང་ལ་དེ་ནས་ད་ཁྱེད་ཚོ་དགོས་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་ཀྱི་དེ་ནས་ཐུགས་ཁྲེལ་བ་གི་བྱ་བ་དེ་འདྲ་ཞིག་ཡོང་གི་ཡོད་རེད་ཟེར། དེ་གི་ད་རང་གི་ཕར་དགྲ་བོའི་བྱ་བ་ཟེར་ཐུབ་ཡ་མ་དགོས་ནས་དེ་ནས་དེ་ལས་ལྡོག་དེ་ནི་ད་རང་ཉིད་ལ་དེ་ནས་ལྷ་དང་སྲུང་མ་ཐམས་ཅད་ཀྱི་ཐུགས་ཁྲེལ་བ་གི་རྒྱུ་དེ་འདྲ་ཡོང་གི་ཡོད་རེད་གསུངས་ནས་དེ་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་ད་གཙོ་བོ་འདི་གི་དགྲ་རྒྱུ་དེ་ག་འདྲ་ཅིག་དགྲ་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ་ད་ཁོ་རང་སེམས་ཅན་ཁོ་རང་རྗེས་སུ་བཟུང་ཐུབ་མཁན་ཅིག་ད་ཅིག་ངན་སོང་འདྲ་མཁན་ཅིག་ལ་ངན་སོང་གི་སེམས་ཅན་དེ་ཚོ་ཁོ་རང་ད་ལྟ་དེ་ནས་ད་སྡུག་བསྔལ་ལ་མྱོང་འདུག་གི་ཡོད་རེད། དེ་གི་སྡུག་བསྔལ་དེ་རྒྱུན་གཅོད་ཐུབ་དགོས་ཀྱི་ཡོད་རེད། དེ་མ་ཡིན་པ་གི་དེ་ནས་ད་གཞན་གཞན་དག་ཚང་བསྡད་པ་གི་ད་དགྲ་བོ་གི་གཞན་གཞན་དག་ཚང་བསྡད་པ་གི་གང་ཟག་དེ་ཚོ་ཐམས་ཅད་འདྲ་མཁན་ཅིག་ལ་ཁོ་རང་གི་ལས་ངན་རྒྱུན་གཅོད་དགོས་ཀྱི་ཡོད་རེད། ད་ཁོ་རང་མུ་མཐུད་དུ་དེ་འདྲ་ཟེར་བཞག་བཞག་པ་ཡིན་ན་དེ་ནས་ད་ཁོ་ལ་ཁ་ར་ནི་ཟེར་གྱི་མེད། སློབ་གསོ་ནི་ཟེར་གྱི་མེད། གཞན་དག་གི་དེ་ནས་ངོ་དགའ་ནི་ཟེར་གྱི་མེད། ད་རེ་ནི་བཅའ་གྱི་མེད་ཟེར་ཁ་འདྲ་དེ་འདྲ་ཟེར་དེ་ནི་གང་ལྟར་དེ་ནས་ཁོ་རང་ད་དགྲ་བོ་གི་བྱ་བ་དེ་ཟེར་དགོས་རེད་མ་གཏོགས་མ་ཟེར་ན་ཁོས་མུ་མཐུད་དུ་དེ་ནས་བསྟན་པ་དེ་སེམས་ཅན་ལ་གནོད་སྐྱེལ་དེ་ནི། ཁོ་རང་དེ་ནི་ངན་སོང་གཏིང་མཐའ་མེད་པ་གི་ད་དེ་འདྲ་རུ་གི་དེ་རུ་གནས་སུ་དེ་ནི་འཁྱམས་ལས་ལ་ཇེ་སྡུག་ལ་འགྲོ་ས་རེད་བསམ་རྒྱུ་གི་སེམས་ཐག་ཆོད་སོང་བ་ཡིན་ན། དེ་ནི་ད་གཟོད་དེ་ནི་བསྒྲལ་དགོས་རེད་ཟེར་རེད། དེ་འདྲ་གི་གང་ཟག་དེ་བསྒྲལ་བ་ནུས་བཞིན་དུ་རང་ཉིད་ཀྱིས་མ་བསྒྲལ་བ་ཡིན་ན། ད་དེ་དེ་ནི་འདི་གསང་སྔགས་དམ་ཚིག་ཉམས་པ་རེད། འདིའི་སྐབས་ནས་དེ་ནི་ད་ར་རྩ་ལྟུང་བཅུ་པ་དེ་འབྱུང་གི་ཡོད་རེད་ཟེར་ནས་དེ་བཤད་གི་ཡོད་རེད། ད་དེ་ཡིན་ན་དེ་ནི་ད་དངོས་སུ་དེ་རུ་སོང་ནས་བསྒྲལ་བ་གི་བྱ་བ་ཟེར་རྒྱུ་དེ་ལ་ག་འདྲ་འདྲ་དགོས་ལ་རེད་ཟེར་དུས་ངེས་པར་ཅན་དུ་མངོན་ཤེས་དང་ལྡན་པ་ཅིག་དགོས་གསུངས་ནས་དེ་གསུང་གི་ཡོད་རེད་ད། མངོན་ཤེས་ལྡན་པ་ཅིག་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོས་སེམས་ཅན་གཅིག་ལ་དམིགས་དེ་ནས་དེ་ལ་དེ་ནས་བསྒྲལ་ལས་ཟེར་བསྒྲལ་དགོས་ཀྱི་ཡོད་ན། ཁོ་རང་མ་འོངས་པ་ལ་དེ་ནས་ད་ལྟ་གི་ལས་ངན་བསགས་འདུག་ཡོད་ན་དེ་ད་དེ་གི་མཚམས་དེ་དེ་ནས་ཨེ་ཡག་མི་ཡག་དེ་ཧ་གོ་གི་ཡོད་རེད་ཟེར་ད། ཧ་གོ་དགོས་ཡོད་རེད། ཁོ་རང་གལ་སྲིད་ད་ཉི་མ་གཅིག་ལ་དེ་གི་ད་ལས་ངན་དེ་སོགས་ཐམས་ཅད་ལས་ལྡོག་དེ་ནས་འགྱོད་པ་སྐྱེས་དེ་ནས་དེ་གི་མཚམས་བཞག་དེ་ནས་ད་ཁོ་རང་མ་འོངས་པ་ལ་ཅིག་བཤགས་སྦྱང་འདྲ་ཟེར་མི་གི་དེ་འདྲ་གཅིག་ལ་འགྱུར་འགྲོ་གི་ཡོད་ན། ད་ང་ཚོས་མ་འོངས་པ་ལ་ཁོ་རང་ལ་བཤགས་སྦྱང་ཟེར་བའི་གོ་སྐབས་དེ་མ་སྤྲད་པ་རེད་བ། ད་ཁོ་བསད་ཡ་རེད་བ། ད་དེ་འདྲ་ཟེར་ན་དེ་ནི་ད་དེ་རུང་མ་རེད། ད་དེ་ཡིན་མིན་ང་ཚོས་ད་མངོན་ཤེས་ཅིག་མེད་ན་ཧ་གོ་མ་རེད་བ། ད་ཁོ་རང་ད་ལྟ་ད་དེ་ནི་ཁོ་གི་དེ་ནི་ལས་ངན་རྒྱ་ཆེན་པོ་བསགས་དེ་འདྲ་བསགས་གི་འདུག་དེ་ཡིན་ན་ཡང་ཁོ་རང་ཉི་མ་གཅིག་ལ་དེ་ལས་ལྡོག་དེ་ནི་ད་བཤགས་སྦྱང་ཟེར་རྒྱུ་འདྲ་དེ་འདྲ་ཟེར་ཡོང་ན་ཤེས་གི་མ་རེད། དེའི་ཟེར་ན། དེ་ནི་ད་ང་ཚོས་མི་གཅིག་ལ་དུ་རོགས་ཟེར་ནས་མངོན་སྤྱོད་ཀྱི་བྱ་བ་ཟེར་དགོས་ཡོད་ན། དེའི་གང་ཟག་དེ་ངེས་པར་ཅན་དུ་དེ་ནི་མ་འོངས་པ་ལ་དེ་ནི་ད་ལས་ངན་དེ་སོགས་ཐམས་ཅད་ལས་ལྡོག་དང་མི་ལྡོག་དེ་ཧ་གོ་དགོས་ཡོད་རེད། ཁོ་རང་རྩ་རང་ནས་ལྡོག་གི་མི་གདའ་ལས་ཧ་གོ་སོང་ན་དེ་ནི་ད་ཁོ་རང་གང་མགྱོགས་མགྱོགས་ཀྱི་ཁོ་རང་ཕར་བསྒྲལ་བཞག་པ་ཡིན་ན་དེ་ཁོའི་ལས་ངན་དེ་མཚམས་བཅད་འགྲོ་གི་རེད་བ། ལས་ངན་དེ་ཇེ་ཚང་ཆང་ཆོད་སྔ་སོང་ན་དེ་ཙམ་གྱིས་ཁོ་རང་གི་སྡུག་བསྔལ་དེ་དུ་རོགས་ཟེར་ན་རྒྱུན་མཐོང་གི་ཡོད་རེད་བ། དེ་དེ་འདྲ་ཅིག་གི་སྒོ་ནས་བསྒྲལ་དགོས་ཀྱི་ཡོད་རེད། དེའི་ཟེར་ན་དེ་ནི་མངོན་ཤེས་དང་ལྡན་པ་ཅིག་དགོས་ཟེར། ད་གལ་སྲིད་མངོན་ཤེས་མེད་པ་ཡིན་ན་ང་ཚོའི་ནམ་རྒྱུན་ནང་ཡིན་ན་དེ་ནི་ད་བསྒྲལ་ལས་ཟེར་གི་ཡོད་རེད་བ་ད། དཔེར་ན་དེ་ནི་ད་དགུ་ཆེན་ཚོགས་ཀྱི་ཡོད་རེད། དགུ་ཆུང་ཚོགས་ཀྱི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་ཕུར་པ་གི་སྒྲུབ་ཆེན་ཚོགས་དེ་ཚོ་ཉི་མ་རྟག་པར་བསྒྲལ་ལས་རྐྱང་རྐྱང་ཟེར་གི་ཡོད་རེད་བ། ད་བསྒྲལ་ལས་རྐྱང་རྐྱང་ཟེར་གི་ཡོད་རེད། ད་དེ་དུས་དེ་ལ་ག་རེ་ཟེར་དགོས་ཡོད་རེད་ཟེར་དུས་དེ་ལ་ད་འདི་འདྲ་གི་སྐབས་སུ་རང་ཉིད་ལ་དེ་ནི་ད་དེ་མངོན་ཤེས་མེད་པ་ཡིན་ན། མངོན་ཤེས་མེད་པ་ཡིན་ན་དེ་ནི་ལྷ་ད་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ནི་ལྷ་དང་སྲུང་མ་མང་པོ་ཅིག་དུ་རོགས་ཟེར་ན་སྤྱན་འདྲེན་ནས་དེ་སོགས་ཀྱི་སྔོན་ནས་བསྒྲལ་ལས་ཟེར་གི་ཡོད་རེད་བ། དེ་སོགས་ཐམས་ཅད་ལ་དེ་ནི་ད་ཡ་ད་དགོངས་གཞི་ཟེར་དགོས་རེད་བ། ད་ཁྱེད་རྣམ་པས་དགོངས་རོགས་གྱིས་ཟེར། ད་ད་རེས་ང་རང་གི་དུ་རོགས་ཟེར་ན་བསྒྲལ་ལས་ཟེར་ན་དུ་རོགས་ཟེར་ན་འདི་གི་སེམས་ཅན་བསྒྲལ་རྒྱུ་འདི་བསྒྲལ་བར་འོས་པ་གི་ཞིང་སྐྱེས་ཡིན་ན་བསྒྲལ་རོགས་གྱིས། བསྒྲལ་བར་འོས་པ་གི་ཞིང་སྐྱེས་མ་ཡིན་ན་ངས་བསྒྲལ་གི་མིན། ད་དེ་ཡིན་དང་མ་ཡིན་པའི་དེ་ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་དེ་དགོངས་པ་དང་མཁྱེན་པ་དང་ལྡན་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་འོ་ཁྱེད་རྣམ་པ་གི་དེ་འདྲ་ཟེར་ན་དགོངས་དེ་ནི་ད་ག་རེ་དགོས་ཀྱི་ད་ན་དེ་མཛད་རོགས་གྱིས་ཟེར། བསྒྲལ་བར་འོས་པ་གི་ཞིང་དེ་ཚོ་ཁུག་ཤོག་ཟེར། འོ་ད་དེ་འདྲ་ཟེར་དེ་ནི་ད་བསྒྲལ་ལས་ཟེར་དགོས་ཡོད་རེད་གསུང་བ་རེད། འདི་ཚོ་དེ་ད་ནམ་རྒྱུན་ང་ཚོས་ད་ནང་ཡིན་ན་ད་རོགས་ཟེར་ན་མངོན་སྤྱོད་ཀྱི་ལས་རྐྱང་རྐྱང་ཟེར་འདུག་མོ། ད་ཕྱི་མ་མཐའ་གི་དབང་དུ་ཟེར་དཔེར་ན་གི་ཚོགས་མཆོད་ཅིག་གཏོང་པ་ཡིན་ན་ད་རྙིང་ཆོག་དེ་ཚོ་ཆ་ཚང་ལ་ད་རོགས་ཟེར་ན་འདི་ཡོད་རེད། ད་ཚོགས་བསྒྲལ་ཚུན་ཆོད་ཡོད་རེད་བ། ད་ཚོགས་བསྒྲལ་ཚུན་ཆོད་ཡོད་རེད། དེ་ཚོ་ཚང་མ་ལ་བསྒྲལ་ལས་ཟེར་དགོས་ཡོད་རེད་བ། འོ་དེ་ཚོ་ཟེར་དུས་དེ་ལ་དེ་ཚོ་ཚུན་ཆད་ཀྱི་སྟེང་ན་ད་འདི་གི་གནད་འདྲ་དེ་ཧ་གོ་དགོས་ཡོད་ས་རེད། དེ་མ་གཏོགས་ད་ང་ཚོས་ཅིག་གཏོར་མ་ཅིག་ད་རོགས་ཟེར་ན་ད་ཐུན་གཏོར་ཅིག་འཕང་བ་ཡིན་ན་ཅིག་སོ་རེ་མི་མགོ་ལ་རྒྱོབ་མ་ངེས་མི་མགོ་ལ་རྒྱོབ་བསམ་ཁར་ད་རོགས་ཟེར་འཕང་བསྡད་ན་དེའི་ད་དངོས་གནས་དྲང་གནས་ཀྱི་ཅིག་གཞན་ལ་ད་རོགས་ཟེར་གནོད་སྐྱེལ་གི་ཡོད་ད་རང་ལ་གནོད་སྐྱེལ་གི་ཡོད་ཤེས་ས་མ་རེད་ད། འོ་དེ་འདྲ་ཅིག་ཡོང་ས་རེད། དེ་ཡིན་དུས་འདི་འདྲ་གི་སྐབས་སུ་ད་རོགས་ཟེར་ན་དེ་ནས་ད་བླ་མ་དང་ལྷག་པའི་ལྷ་ཐམས་ཅད་ལ་ད་གལ་སྲིད་ད་ཅིག་བསྟན་པ་དང་སེམས་ཅན་ལ་གནོད་སྐྱེལ་མ་འོངས་ཡང་ན་མུ་མཐུད་དུ་ད་རོགས་ཟེར་ན་གནོད་སྐྱེལ་འདུག་མཁན་ད་བསྟན་པ་དང་སེམས་ཅན་གྱི་ད་རོགས་ཟེར་ན་ད་དགྲ་ཟེར་མཁན་ཁོ་རང་གི་དེ་ནས་ལས་ངན་མཚམས་མི་ཆོད་མཁན་དེ་འདྲ་ཅིག་ཡོད་པ་ཡིན་ན་ད་དེ་རྣམ་པ་ད་རོགས་ཟེར་ན་བསྒྲལ་བར་ཞུ། དེ་འདྲ་ཟེར་དེ་ན་ཟེར་དགོས་ཀྱི་རེད་གསུངས་པ་རེད། ད་འདི་ནམ་རྒྱུན་ང་ཚོ་གི་ལག་ལེན་གྱི་སྟེང་ན་དེ་ནས་ད་བསྒྲལ་ལས་ཀྱང་ནི་ཟེར་གི་ཡོད་རེད་བ། ད་དེ་ཟེར་དུས་དེ་ལ་དེ་སོགས་ཀྱི་སྐབས་སུ་ད་དམིགས་བསལ་ད་རོགས་ཟེར་ན་ཤེས་དགོས་ཀྱི་དེ་འདྲའི་སྐོར་དེ་རེད་ནོ། དེ་རེད་ཟེར། བདག་ལ་རྟག་ཏུ་བསམ་གཏན་པ། ཟད་པ་དེ་ནི་སྤྱོད་པ་འདོད་ཟེར། ད་དེ་འདྲ་གི་བསྒྲལ་བར་འོས་པ་གི་ཞིང་ཡིན་པ། བསྒྲལ་བར་འོས་པའི་ཞིང་ཡིན་པ་དེ་ཤེས། བསྒྲལ་བར་འོས་པའི་ཞིང་ཡིན་པ་ཤེས་ཚར་དུས་རང་ཉིད་ལ་བསྒྲལ་བའི་ནུས་པ་མེད་ན་དེ་ནི་དེ་འདི་གི་ད་མ་བསྒྲལ་བ་ཙམ་ཞིག་གི་ལྟུང་བ་དེ་འབྱུང་གི་ཡོད་མ་རེད། རང་ཉིད་ལ་བསྒྲལ་བའི་ནུས་པ་ཡོད་བཞིན་དུ་མི་བསྒྲལ་བ་དང་། ཡང་དེ་ནང་བཞིན་ཅན་གྱི་དེ་གི་སྲོག་ཟད་པ་འཇིག་རྟེན་གྱི་སྲོག་གི་དེ་ནི་ད་ཀྱི་ངོ་སྲུང་ཟེར་རྒྱུ་འདྲ་འདྲ་འཇིག་རྟེན་གྱི་སྲོག་གི་དེ་ནི་ད་ཉེ་ངོ་ཤ་ངོ་མཛད་སོང་ནི་འདྲ་འདྲ་དེ་འདྲའི་ཅིག་གི་སྟེང་ནས་དེ་ནི་ད་བསམ་པ་དང་དེ་ནི་ད་སེམས་ཐག་ཉེ་པོ་ཟེར་རྒྱུ་དེ་སོགས་དེ་གི་ད་འདི་གི་ལྟུང་བ་དེ་འབྱུང་གི་ཡོད་རེད་གསུངས་པ་རེད། མིང་ཚོགས་བྲལ་བའི་ཆོས་རྣམས་ལ། དེ་རྟོགས་པ་ནི་11པ་ཟེར་རེད་ད། ད་ཁ་སང་གོང་དུ་དེ་ནི་འདི་ཅིག་ཡོད་རེད་དེ། རྩ་ལྟུང་དགུ་པ་ཡོད་རེད་བ། ད་རྩ་ལྟུང་དགུ་པ། རྩ་ལྟུང་དགུ་པ་ལ་རང་བཞིན་དག་པའི་ཆོས་རྣམས་ལ་སོམ་ཉི་ཟ་བ་དགུ་པར་བཤད་གསུངས་དེ་ནི་དེ་ནི་རང་བཞིན་དག་པའི་ཆོས་ལ་སོམ་ཉི་ཟ་བ་ཟེར་དེ་ནི་དེ་བཤད་ཡོད། ད་འདིའི་སྐབས་སུ་མིང་ཚོགས་བྲལ་བའི་ཆོས་རྣམས་ལ་དེ་རྟོགས་པ་ནི་11པ་ཟེར་དེ་ནི་ད་འདི་གཉིས་ཀ་ད་ཧ་ལམ་དུ་རོགས་ཟེར་ན་ཕར་ངོ་གདོང་ལ་བལྟ་དགོས་ན་དེ་ནི་འདྲ་པོ་འདྲ་པོ་འདྲ་ཅིག་ཡོད་རེད། དེ་ལྟར་འདི་ཞིབ་ཆ་ཅིག་གསན་ན་དེ་ནི་ག་རེ་ཟེར་ན་ཟེར་གི་འདུག་ཟེར་ན་འདི་དབང་བཞི་པ་གི་དུ་རོགས་ཟེར་ན་ད་དབང་བཞི་པ་ཡེ་ཤེས་དང་ད་ལྡོག་ཕྱོགས་སུ་སོང་བ་ཟེར་དགོས་རེད་བ། དབང་བཞི་པ་ཡེ་ཤེས་དང་དེ་ནི་འགལ་བ་གི་དེ་འདྲ་གི་དེ་ནི་རྩ་ལྟུང་རེད། གོང་གི་དེ་ནི་ད་རང་བཞིན་དག་པའི་ཆོས་རྣམས་ལ་དེ་ནི་སོམ་ཉི་ཟ་བ་དགུ་པ་རྫོགས་ནས་ད་དེ་གི་དེ་ནི་རྩ་ལྟུང་དགུ་པ་དེ་འདྲ་ཡིན་ན། དབང་འོག་མ་གསུམ་གྱི་དེ་ནི་དབང་འོག་མ་གསུམ་གྱི་ཡེ་ཤེས་དང་འགལ་བ་གི་རྩ་ལྟུང་ཡིན་གསུངས་དེ་ནི་དེ་འདྲ་གི་ཞིབ་ཆ་ཟེར་གི་འདུག་བ། ད་ག་ཚོད་ཞིབ་ཆ་ཟེར་ན། ད་དེའི་ཞིབ་ཆ་ཟེར་དུས་དེ་ནི་ག་རེ་རེད་འདུག་ཟེར་ན་ད་གོང་གི་རང་བཞིན་དག་པའི་ཆོས་རྣམས་ལ་སོམ་ཉི་ཟ་བ་དགུ་པར་བཤད་ཟེར་དུས་ད་རང་བཞིན་དག་པའི་གི་ཆོས་ཟེར་རྒྱུ་གི་རང་བཞིན་དག་པ་དེ་ག་རེ་ལ་ངོས་བཟུང་དགོས་འདུག་ཟེར་ནས་ད་ཀྱེ་དཔེར་ན་དེ་ནི་བུམ་དབང་གི་སྐབས་སུ་ཡིན་ན་ག་རེ་ངོ་སྤྲད་གི་ཡོད་རེད་ཟེར་དུས་ད་ཕུང་ཁམས་ལྷ་དང་ལྷ་མོའི་རང་བཞིན་ཉིད་བཤད་གི་ཡོད་རེད་བ། ཕུང་ཁམས་ལྷ་དང་ལྷ་མོའི་དག་པ་བཤད་གི་ཡོད་རེད། དེ་ལ་སོམ་ཉི་ཟ་བ་དང་དེ་ནང་བཞིན་ཅན་གྱི་དེ་ནི་གསང་དབང་གི་སྐབས་སུ་ཡིན་ན་དེ་ནི་ཤ་ལྔ་བདུད་རྩི་ལ་སོགས་པ་དེ་སོགས་ཐམས་ཅད་དེ་ཤ་ལྔ་དང་བདུད་རྩི་ལྔ་ལ་སོགས་པ་དེ་སོགས་ཐམས་ཅད་དེ་དེ་ནི་འཆི་བ་མེད་པའི་བདུད་རྩི་ཉིད་དུ་ངོ་སྤྲད་གི་ཡོད་རེད་བ། དེ་དང་འགལ་བ། དེ་ལ་དེ་ནི་ད་ཐེ་ཚོམ་ཟ་བ་ཟེར་དགོས་རེད་བ། དེ་ནི་དེ་ནང་བཞིན་ཅན་གྱི་དེ་ནི་དེ་གི་དབང་གསུམ་པ་གི་སྐབས་སུ་ཡིན་ན། དེ་ནི་གཞི་ནི་རས་ཀྱི་ཕྱག་རྒྱ་ལ་བརྟེན་པའི་དགའ་བ་བཞིའི་ཡེ་ཤེས་ངོ་སྤྲད་གི་ཡོད་རེད་བ། དེ་ནི་དེ་ཡིན་དུས་དེ་ལ་དེ་ནི་ཆགས་ལམ་དེ་དེ་ནི་ད་བདེ་བ་ཆེན་པོའི་ཡེ་ཤེས་ཀྱི་དེ་ནི་ལམ་ཉིད་དུ་ངོ་སྤྲད་གི་ཡོད་རེད་ཟེར་དགོས་རེད་བ། ད་ལམ་ཉིད་དུ་ངོ་སྤྲད་གི་ཡོད་བ། དེ་སོགས་ཐམས་ཅད་དང་དེ་སོགས་ཐམས་ཅད་ལ་ཐེ་ཚོམ་ཟ་བ་དེ། དེ་ནི་གོང་གི་རྩ་ལྟུང་དགུ་པ་དེ་རེད། ད་འདི་འདྲ་ཁ་ཅིག་ར་རང་ད་ར་དེ། འདི་རེད་འདུག་བ། མིང་ཚོགས་བྲལ་བའི་ཆོས་རྣམས་ལ་ཟེར། མིང་ཚོགས་བྲལ་བའི་ཆོས་རྣམས་ལ་ཟེར་དུས་དེ་ད་སྟོང་ཉིད་སྤྲོས་བྲལ་ཟེར་ན་ཆོག་གི་འདུག་ད་ཆོས་ཐམས་ཅད་དེ་ནི་ད་སྤྲོས་བྲལ་མཉམ་པ་ཉིད་ཀྱི་དོན་དེ་ད་ད་ར་དེ་དབང་བཞི་པའི་སྐབས་སུ་དེ་ངོ་ཤེས་ཀྱི་ཡོད་སྤྲད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་རྫོགས་རིམ་གྱི་སྐབས་སུ་ཡིན་ན་མཚན་མེད་ཀྱི་རྫོགས་རིམ་ཡོད་རེད་བ། ད་མཚན་མེད་ཀྱི་རྫོགས་རིམ་དེ་ནི་ད་སྤྲོས་པ་ཐམས་ཅད་དང་བྲལ་བའི་ཆོས་ཉིད་མཚན་མེད་ཀྱི་རྫོགས་རིམ་གྱི་ད་ཡུལ་ཟེར་དགོས་རེད་བ་ད། འོ་དེ་ཡིན་དུས། དེ་ལ་དེ་ནི་ད། ཡོད་པ་དང་མེད་པ་ལ་སོགས་པ་མདོར་ན་དེ་ནི་ཕྱོགས་རིས་འཛིན་པའི་གི་དེ་ནི་མཚན་འཛིན་གྱི་དུ་རོགས་ཟེར་ནས་རྟོག་པ་མཚན་འཛིན་གྱི་དུ་རོགས་ཟེར་ནས་ད་ཞེན་པ་སྐྱེ་གི་ཡོད་པ། འོ་དེ་ད་འདི་གི་དེ་ནི་རྩ་ལྟུང་11པ་རེད་གསུངས་ཡོད་རེད། དེ་འདི་ད་འདི་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ཡང་ན་བླ་མ་གི་རང་ཉིད་ལ། ཆོས་ཐམས་ཅད་རང་བཞིན་མཉམ་པ་ཉིད་ཟེར་ན་ཆོག་གི་འདུག་ཆོས་ཐམས་ཅད་དེ་ནི་རང་བཞིན་གྱིས་རྣམ་པར་དག་པ་སྤྲོས་པ་ཐམས་ཅད་དང་བྲལ་བ་རང་བཞིན་ཉིད་དུ་བླ་མའི་མན་ངག་གི་སྟོབས་ཀྱིས་ངོ་སྤྲད་ན་ཡང་དེ་འདྲ་གི་དེ་ནི་མན་ངག་ལ་ཡིད་ཆེས་ཀྱི་མེད་པ། དེ་ནི་ཡང་ན་ད་ང་ཚོའི་ལུང་དང་རིགས་པ་དབུ་མ་ལ་སོགས་པ་གི་རིགས་པ་ཡིན་ན་ཆོག་གི་འདུག་དེ་འདྲ་གི་སྒོ་ནས་ཆོས་ཐམས་ཅད་རང་ཡོད་མེད་སྤྲོས་པ་ཐམས་ཅད་དང་བྲལ་བ་རང་བཞིན་ཉིད་དུ་དུ་རོགས་ཟེར་ནས་ངོ་སྤྲད་གི་ཡོད་པ། དེ་འདྲ་གི་ངོ་སྤྲད་པ་དེ་ལ་དེ་ནི་ཡིད་མ་ཆེས་པ། དེ་ཡིན་དུས་ད། དེ་ཡིད་མི་ཆེས་པ་དེ་ཡང་ན་ད་སྤྱིར་བཏང་ག་རེ་གི་ཡོང་གི་ཡོད་རེད་ཟེར་དུས་དེ་ལ་ཡང་ན་དེ་ནི་གྲུབ་མཐའ་གི་སྲོག་ཤིང་། ཡང་ན་བག་ཆགས་ངན་པ། ད་ང་ཚོ་ནམ་རྒྱུན་གྱི་བག་ཆགས་ཀྱི་དེ་ནས་བློ་ངོ་ལ་དེ་ནས་ཡོད་པ་དང་མེད་པ་ཟེར་ཁ་འདྲ་རེད། དེ་འདྲ་ཅིག་མ་གཏོགས་དེ་ནས་ད་སྤྲོས་པ་ཐམས་ཅད་དེ་བྲལ་བ་གི་རང་བཞིན་ཟེར་རྒྱུ་ཅིག་བློ་ངོ་ལ་ཤར་ཁ་ཉན་གི་ཡོད་མ་རེད་དེ། དེ་འདྲ་ཡིན་དུས་དེ་གི་བག་ཆགས་དེ་ཤུགས་དྲག་པོ་གི་དབང་གིས་དེ་ནས་ཆོས་ཐམས་ཅད་སྟོང་ཉིད་སྤྲོས་བྲལ་དུ་ངོ་སྤྲད་པ་དེ་ལ་ཡིད་མ་ཆེས་པ་དེ་ནས་ཡོད་མེད་མཐའ་གང་རུང་དུ་ཉིད་དུ་འཛིན་གི་ཡོད་པ་མཛད་སོང་འདྲ། ཡང་ན་དེ་ནས་གྲུབ་མཐའ་གི་སྒོ་ནས་རང་ཉིད་དེ་ནས་གྲུབ་མཐའ་སྲོག་འཛིན་ཅན་གྱི་གྲུབ་མཐའ་ལ་དོ་རུང་ཟེར་ན་ད་ཞེན་གི་ཡོད་པ་དེ་འདྲའི་ཆགས་གི་ཡོད་པ། དེ་འདྲ་གི་སྒོ་ནས་དེ་ནས་ད་ར་དེ་ད་རང་བཞིན་དག་པའི་ཆོས་ལ་སོམ་ཉི་ཟ་བ་དེ་ནས་བླ་མ་གི་མན་ངག་གི་སྟོབས་ཀྱིས་ངོ་སྤྲད་ན་ཡང་ཡིད་མི་ཆེས་པ་དེ་ལ་དེ་ནང་བཞིན་ཅན་གྱི་དེ་ནས་ལུང་དང་རིགས་པ་ལ་སོགས་པ་དེ་འདྲ་གི་སྒོ་ནས་ངོ་སྤྲད་ན་ཡང་དེ་ནས་ད་དེ་ལ་ཡིད་མི་ཆེས་པ་གི་སྒོ་ནས། དེ་ནས་བློ་ཕྱིན་ཅི་ལོག་པ་དང་གྲུབ་མཐའ་སོགས་གཞན་གང་རུང་གི་ཀུན་ནས་བསླངས་ཏེ་དེ་ནས་ད་རང་བཞིན་གྱིས་དག་པའི་ཆོས་ཐམས་ཅད་ལ་དེ་ལྟར་དུ་བདེན་གྱི་མ་རེད་བསམ་དེ་ནས་དེ་ནས་ཡོད་པ་དང་མེད་པ་ལ་སོགས་པ་དེ་འདྲའི་གི་སོ་ར་འཛིན་པའི་གི་མཚན་མར་ལྟ་བ་གི་ལྟ་བ་ཤུགས་དྲག་པོ་དེ་རུ་སོང་ནས་སྐྱེ་གི་ཡོད་པ་དེ་ག་རེ་རེད་ཟེར་ན་ད་འདི་གི་རྩ་ལྟུང་11་པ་རེད་གསུངས་ནས་བཤད་གི་ཡོད་རེད། དེ་སེམས་ཅན་དད་དང་ལྡན་པ་ཡི་སེམས་སུན་འབྱིན་པ་12་པ་ཟེར་ད། སེམས་ཅན་དད་པ་དང་ལྡན་པའི་གང་ཟག་གི་དེ་ནས་སེམས་སུན་འབྱིན་པ་ཟེར་ན་ད་དད་པ་དང་ལྡན་པའི་གང་ཟག་དེ་ཚོ་ཐམས་ཅད་ཀྱི་རྒྱུད་ལ་དེ་ནས་དད་ལོག་སྐྱེར་བཅུག་པ་ཟེར། ད་འདི་ལ་ག་རེ་བཤད་འདུག་ཟེར་ན་དེ་ནས་སྔགས་བླ་མེད་ལ་ཞུགས་པའི་གང་ཟག་ཅིག་གིས། གཞན་ཕ་རོལ་པོ་གང་ཟག་ཅིག་གིས་ད་གང་ཟག་གཞན་དང་ཡང་ན་དེ་ནས་ད་གྲུབ་མཐའ་གཞན་ཟེར་ག་འདྲ་དེ་འདྲ་ཅིག་ལ་དེ་རུ་སོང་ནས་ཆོས་ལ་དད་པ་ཡོད་གི་ཡོད་ན། ད་རྐང་བཙུགས་ནས་དེ་ནས་ད་དེ་གཅིག་རེད་མིག་རེད་ཟེར་དེ་ནས་ད་བཤད་རྒྱུ་ཡོད་རེད་བ། དེང་སང་དེ་འདྲ་དེ་མང་ས་རེད་བ། ད་མི་གཅིག་གིས་དེ་ནས་ད་རང་གི་སྲོག་ཟེར་ག་འདྲ་འདྲ་ཡང་ན་དེ་ནས་རང་དགའ་ས་ཟེར་དགོས་ན་འདྲ་དེ་འདྲའི་གི་སྲོག་ཅིག་མ་ཡིན་སོང་ནས་གི་དེ་ནས་མི་གཞན་དག་ཅིག་བསྟན་འཛིན་གྱི་སྐྱེས་ཆེན་ཡིན་ན་འདྲ་རུང་མཁས་པ་ཡིན་ན་འདྲ་རུང་བླ་མ་ཡིན་ན་འདྲ་རུང་ག་འདྲ་ཡིན་ན་དེ་འདྲ་ཅིག་ལ་ད་ཅིག་དད་པ་ཤུགས་ཆེན་པོ་ཅིག་ཡོད་གི་ཡོད་ན་ད་དེ་ལ་ཟུར་དང་གཞོགས་ནས་གཞོགས་ནས་དེ་ནས་ད་ག་ལེ་ག་ལེ་དེ་ལ་ཅིག་ཅིག་ཡོད་རེད་དེ་ལ་མིག་མིག་ཡོད་རེད་ཟེར་ག་ལེ་ག་ལེ་དེ་ལ་དད་པ་མེད་ནས་ཟེར་དེ་ལ་དེ་ནས་དད་ལོག་བྱེད་ཅིག་དེ་འདྲ་ཟེར་གི་འདུག་བ། དེ་ནས་ཆོས་བརྒྱུད་གྲུབ་མཐའ་ཅིག་ཡིན་ཁོ་ཅིག་ར་དེ་ནས་དེ་འདྲ་གི་ཟེར་འདུག་ན་ད་འདྲ་མི་འདྲ་དེ་ནས་ཅི་རིགས་པ་བཤད་དེ་ན་དེ་ནས་གང་ལྟར་དེ་ནས་ཕ་རོལ་པོ་གི་རྒྱུད་ཀྱི་དེ་ནས་དད་པ་དེ་ནས་མར་བརླག་པར་ཟེར་ནས་དེ་འདྲ་ཟེར་གི་ཡོད་རེད། དེ་ཟེར་བ་ཡིན་ན། ད་ག་རེ་དགོས་རེད་ཟེར་དུས་དེ་ལ་དེ་ནི་འདི་སེམས་ཅན་དད་དང་ལྡན་པ་ཡི་སེམས་སུན་འབྱིན་པ་12་པ་ཟེར་དེ་ནི་རྩ་ལྟུང་12་པ་རེད་ཟེར་རེད། ད་སྔགས་ཀྱི་རྩ་བ་ལྟུང་བ་12་པ་བླ་མེད་ཀྱི། དེ་ཟེར་དུས་དེ་ནི་ཕ་རོལ་པོ་གི་གང་ཟག་གི་དེ་ནི་ད་ནི་དགེ་བའི་བཤེས་གཉེན་གཞན་དག་ལ་དད་པ་སྐྱེ་གི་ཡོད་ན་དེ་ལ་དད་ལོག་སྐྱེར་བཅུག་པ་དང་དེ་ནང་བཞིན་ཅན་གྱི་གང་ཟག་གཞན་ཕ་རོལ་པོ་གི་དེ་ནི་ཆོས་དང་དེ་ནི་ཐེག་པ་གཞན་དག་ལ་དེ་རུ་ཟེར་ན་ད་རང་གྲུབ་མཐའ་གཞན་དག་ལ་དད་པ་ཟེར་གི་ཡོད་ན་ད་དེ་ལ་དེ་ནི་དེ་ལ་མ་ཡིན་པ་གི་དེ་ནི་ཆོས་འཆད་རྒྱུ་འདྲ་དེ་གི་བློ་ཡུལ་ལ་མི་ཤོང་བ་གི་ཆོས་འཆད་རྒྱུ་འདྲ་དེ་གི་བློ་ཡུལ་ལ་མི་ཤོང་བ་གི་དེ་ནི་སྐད་ཆ་གཞན་དག་བཤད་དེ་ནི་ད་དེ་ལ་དད་པ་ལོག་པར་ཟེར་འདུག་ཅེས་རྒྱུ་འོ་ད་དེ་ག་རེ་རེད་ཟེར་དུས་དེ་ལ་ད་རྩ་ལྟུང་12་པ་རེད་གསུང་བ་རེད། དེ་ཟེར་དུས་དེ་ལ་ད་འདི་གི་དེ་ནི་མ་དད་པ་སྐྱེ་ས་གི་ཡུལ་དེ་ལ་ག་རེ་དགོས་རེད་ཟེར་དུས་དེ་ལ་ད་གསང་སྔགས་ལ་མ་དད་པ་དགོས་ཟེར། ད་གསང་སྔགས་ཡུལ་དེ་ཁོ་རང་དད་ལོག་སྐྱེ་ས་དེ་ག་རེ་དགོས་ཟེར་དུས་གསང་སྔགས་ལ་དད་ལོག་སྐྱེ་ས་རེ་དགོས་ཟེར། དེ་མ་ཡིན་པ་འོ་ནི་དེ་ནི་ད་ཕ་རོལ་ཏུ་ཕྱིན་པའི་གི་དེ་ནི་ཐེག་པ་ལ་དད་ལོག་སྐྱེ་བསྡད་པ་དེ་འདྲ་ཅིག་ཡིན་པ་ཡིན་ན་སྦོམ་པོ་ཡིན་གསུངས། དེ་ནི་ད་སྔགས་ཀྱི་ད་ར་དེ་སྦོམ་པོ་གི་ནང་ན་བཞག་གི་ཡོད་རེད་བཞག་དེ་ནི་ད་འདི་འདྲ་འགའ་ཅིག་ར་དེ་ནི་དད་ལོག་སྐྱེ་ས་གི་ཡུལ་དེ་ལ་དེ་ནི་གསང་སྔགས་ལ་ད། དད་ལོག་སྐྱེ་བཞག་པ་ཡིན་ན་ཟེར། ད་ལྟ་ང་ཚོ་བོད་འདྲ་འགའ་ཅིག་ར་དེ་ནི་རྙིང་མ་གཅིག་གཅིག་རེད། དེ་ནི་དེ་ནང་བཞིན་ཅན་གྱི་དགེ་ལུགས་གཅིག་གཅིག་རེད། ས་སྐྱ་གཅིག་གཅིག་རེད་ཟེར་ཕ་རོལ་པོ་དེ་རུ་སོང་ནས་དད་ལོག་སྐྱེ་ཁ་ཅིག་ར་དེ་ནི་དེ་འདྲ་ན་དེ་ནི་ད་འདི་གི་གསང་སྔགས་ཀྱི་རྩ་ལྟུང་དུ་འབྱུང་གི་ཡོད་རེད། ད་དེ་སྔགས་ལ་མ་དད་པ་སྐྱེ་ཅིག་ན་ཟེར་གྱི་དེ་དེ་རེད། དེ་རེད། ད་འདི་གོང་གི་དེ་ནི་རྩ་ལྟུང་བདུན་པ་གི་སྐབས་སུ་ཡིན་ན་དེ་ནི་ཡང་ད་སེམས་ཅན་དེ་རུ་ཟེར་ན་ད་སྣོད་མ་ཡིན་པ་ལ་དེ་རུ་ཟེར་ན་ད་བློ་ཡུལ་ལས་འདས་པའི་ཆོས་འཆད་པ་ཟེར་ན་ཆོག་གི་འདུག་དེ་འདྲ་བཤད་ཡོད་ར། དེ་དང་འདི་གཉིས་ཀ་དེ་ཁྱད་པར་ག་རེ་ཟེར་ན་གོང་དུ་གསང་བ་སྒྲོག་པའི་ཡུལ་མ་ཡིན་པ་ལ་གསང་སྒྲོག་ཟེར་གི་ཡོད་རེད། འདི་གསང་སྔགས་ཀྱི་ཡུལ་དེ་ནི་གསང་སྔགས་ལ་དད་པ་ཡོད་བསྡད་མཁན་གྱི་གང་ཟག་ཅིག་དེ་རུ་ཟེར་ན་དེ་ནི་ད་དེ་གི་རང་གི་དད་པ་གི་ཡུལ་གྱི་དེ་ནི་གསང་སྔགས་ཀྱི་ཆོས་དེ་ལ་དད་ལོག་སྐྱེ་རྒྱུ་བྱེད་ཀྱི་དེ་འདྲ་ཅིག་ཡིན་གི་ཡོད་རེད། དེ་གཉིས་ཀ་ལ་ཁྱད་པར་དེ་འདྲ་ཅིག་ཡོད་ཟེར། དམ་ཚིག་ལ་ནི་ཇི་བཞིན་ཉིད། མི་བརྟན་པ་ནི། མི་བརྟན་ལ་ནི་13་པ་ཟེར། ད་འདི་མི་བརྟན་པའི་ལ་ནི་འདྲ་ཟེར་གྱི་འདུག་ད་འདི་མི་བརྟན་པ་ནི་ཟེར་ཡིན་ཟེར་ཁ་འདྲ་ཅིག་ད་རྒྱུ་ད་དེ་ད་དེ་ཟེར་ད་བཅུ་ཐག་འདི་ཆུ་ཚང་མར་དང་པོ་ད་འདི་འདྲ་ཅིག་ཡག་ཡག་ད་འདི་གི་དམ་ཚིག་ཟེར་གྱི་དེ་ག་རེ་རེད་ཟེར་དུས་དེ་ལ་དམ་ཚིག་ཟེར་གྱི་དེ་ལ་ད་ང་ཚོ་དེ་ནི་བཟའ་བ་གི་དམ་ཚིག་དང་བསྟེན་པའི་དམ་ཚིག་ཟེར་དེ་ནི་ད་གཉིས་བཤད་གི་འདུག་བ། བཟའ་བའི་དམ་ཚིག་ཟེར་དུས་དེ་ལ་ད་ཤ་ལྔ་བདུད་རྩི་ལྔ་ལ་སོགས་པ་དེ་རེད། བསྟེན་པའི་དམ་ཚིག་ཟེར་ན་ད་མཚན་ཉིད་དང་ལྡན་པའི་རུང་མ་ཟེར་གྱི་དེ་རེད། ད་གཙོ་བོ་དེ་གཉིས་དགོས་རེད། ད་དེ་མ་ཡིན་པ་གི་བཅང་བའི་དམ་ཚིག་ཟེར་ནས་ད་དེ་བཤད་རྒྱུ་ཡོད་རེད། ད་བཅང་བའི་དམ་ཚིག་དེ་ཚོ་འདིའི་སྐབས་ནས་དེ་ནི་དངོས་སུ་ད་རྩ་ལྟུང་འབྱུང་ས་དེ་བཅང་བའི་དམ་ཚིག་དེ་ཚོ་མ་རེད་གསུང་གི་ཡོད་རེད། ད་གཙོ་བོ་དེ་ནི་ག་རེ་རེད་ཟེར་དུས་དེ་ལ་ད་བཟའ་བའི་དམ་ཚིག་དང་ནི་དེ་ནི་བསྟེན་པའི་དམ་ཚིག་དེ་གཉིས་ཀ་ཡིན་གསུངས་ནས་དེ་བཤད་གི་ཡོད་རེད། ད་དེ་ལྟ་བུ་བཟའ་བའི་དམ་ཚིག་དང་ནི་དེ་ནི་བསྟེན་པའི་དམ་ཚིག་དེ་ཇི་ལྟ་བ་བཞིན་དུ་སྔར་ནས་བཤད་པ་བཞིན་དུ་བརྙས། བརྙས་བཞིན་དུ་དེ་ལ་མི་བསྟེན་པ་ཡིན་ན་ད་རྩ་ལྟུང་13་པ་ནི་སྐྱེ་གི་ཡོད་རེད་ཟེར། ད་འོ་ན་བཟའ་བའི་དམ་ཚིག་ག་རེ་རེད་ཟེར་དུས་ད་ལྟ་གོང་དུ་ཞུ་རྒྱུ་དེ་གི་ཤ་ལྔ་དང་བདུད་རྩི་ལྔ་རེད། བསྟེན་པའི་དམ་ཚིག་ག་རེ་རེད་ཟེར་དུས་དེ་ལ་མཚན་ཉིད་དང་ལྡན་པའི་རུང་མ་ཡིན་གི་ཡོད་རེད། ད་དེ་ལྟ་བུ་གི་དེ་ནས་ད་བཟའ་བའི་དམ་ཚིག་ཤ་ལྔ་བདུད་རྩི་ལྔ་དང་བསྟེན་པའི་དམ་ཚིག་མཚན་ཉིད་དང་ལྡན་པའི་རིག་མ་དེ་ཉིད་གཞུང་སྔ་ནས་བཤད་པ་ཇི་ལྟ་བ་བཞིན་དུ་བསྙེན། བསྙེན་པ་ལ་དེ་དེ་ནས་སྔ་ནས་བཤད་པའི་གི་མཚན་ཉིད་དང་ལྡན་པའི་གི་དེ་ནས་བཟའ་བ་དང་བསྟེན་པའི་དམ་ཚིག་ཡིན་པ་ཤེས་བཞིན་དུ་དེ་ལ་དེ་ནས་ད་ཅིག་ད་ག་ཟེར་དགོས་རེད་ཅིག་ལམ་མ་ཡིན་པ་གི་འདུ་ཤེས། ཡང་ན་དེ་ནས་དེ་སོགས་ཐམས་ཅད་ལ་དེ་ནས་ད་བཙོག་པར་ལྟ་བ་ཡོད་རེད་བ། ད་ཤ་ལྔ་བདུད་རྩི་ལྔ་འདྲ་ཡིན་ན་ད་བཙོག་པར་ལྟ་བ་ཡོད་རེད་བ། ད་གཅིན་རེད་སྐྱག་པ་རེད་ཟེར་ཁ་འདྲ་དེ་འདྲ་ཟེར་དེ་ནས་ད་དེ་འདྲ་གི་སྒོ་ནས་དེ་ནས་ད་ཅིག་བཙོག་པར་ལྟ་བ་དང་དམན་པར་ལྟ་བ་ལ་སོགས་པ་དེ་འདྲ་གི་སྒོ་ནས་དེ་ནས་བརྙས་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་ད་ཅིག་མཚན་ཉིད་དང་ལྡན་པའི་རིག་མ་ལ་སོགས་པ་དེ་སོགས་ཐམས་ཅད་དེ། རིག་མ་བསྟེན་པ་དེ་སོགས་ཐམས་ཅད་དེ་དེ་ནས་ད་ལམ་མ་ཡིན་པ་གི་འདུ་ཤེས་རེད་བ། ད་ལམ་མ་ཡིན་པ་གི་འདུ་ཤེས་ལ་སོགས་པ་དེ་འདྲ་གི་སྒོ་ནས་དེ་ནས་བརྙས་པ་གི་སྒོ་ནས་སྤང་བར་བྱེད་པ་དེ་རེད་ཟེར། ད་དེ་མ་ཡིན་པ་གི་དེ་ནས་བཅང་བ་གི་དམ་ཚིག་ད་དཔེར་ན་འགའ་གི་བྲིས་སྐུ་རྫས་སོང་ནི་འདྲ་འདྲ། བགྲང་ཕྲེང་རྫས་སོང་ནི་འདྲ་འདྲ། གླེགས་བམ་རྫས་སོང་ནི་འདྲ་འདྲ། རྡོར་དྲིལ་རྫས་སོང་ནི་འདྲ་འདྲ། ཁ་ཊྭཱཾ་རྫས་སོང་ནི་འདྲ་འདྲ། ཐོད་པ་རྫས་སོང་ནི་འདྲ་འདྲ། དེ་འདྲའི་དེ་ནས་གསང་སྔགས་ཀྱི་བཅང་བ་གི་དམ་ཚིག་གི་རྫས་ཡོད་རེད་བ། ད་དེ་སོགས་ཐམས་ཅད་ཀྱང་ནི་དུ་རོགས་ཟེར་དེ་ནི་ད་དེ་སོགས་དེ་ནི་དགོས་མེད་རེད། དེ་ནི་ད་རང་ཚ་ད་དེ་ཁྱེད་ཚོ་དགོས་རེད་ཅིག་མཁོ་མེད་རེད་དགོས་མེད་རེད། ད་དེ་སོགས་ཡོད་ན་དེ་རེད་མེད་ན་དེ་རེད། དེ་སོགས་གནད་འགག་ཆེ་མ་རེད་ཟེར་ཁ་འདྲ། ད་དེང་སང་ཅིག་དཔེ་ཆ་བ་ནང་ནས་མང་ཆེ་ཤོས་དེ་འདྲ་ཅིག་ཡོད་རེད་བ། ད་ཡིན་ན་ཡང་དེ་སོགས་ཐམས་ཅད་དེ་གསང་སྔགས་ཀྱི་དམ་ཚིག་གི་རྫས་ཡིན་གྱི་ཡོད་རེད། དེ་སོགས་དེ་ད་འདི་གི་རྩ་ལྟུང་འབྱུང་གི་ཡོད་མ་རེད། དེ་ཡིན་ན་ཡང་དེ་སོགས་ཐམས་ཅད་ལ་ཡང་ཉེས་པ་ཡོད་གསུངས་ཡོད་རེད། དེ་སོགས་ཐམས་ཅད་དེ་དེ་ནས་ག་ཟེར་དགོས་རེད་ཅིག་དེ་སྤང་བཞག་པ་ཡིན་ན། ད་འོ་ན་དེ་ནས་ད་གསང་སྔགས་ཀྱི་དམ་ཚིག་རྫས་ཇི་བཞིན་དུ་བསྙེན་བཞིན་དུ་དེ་ནས་ད་དེ་ལོངས་མ་སྤྱད་ན། དེ་ནས་ད་འདི་གི་རྩ་ལྟུང་ཡིན་ཟེར་དེ་བཤད་རྒྱུ་དེ་ད་གལ་སྲིད་ངེད་ཀྱི་དཔེར་ན་ཆབ་ཁང་ཅིག་ནང་ན་སོང་བ་ཡིན་ན་དེ་ནས་ད་སྣ་བཀབ་དེ་ནས་ད་དེ་ནས་གཞན་པ་ལོག་དེ་ནས་འཇོག་འགྲོ་རོགས། དེ་འདྲ་ཡིན་ན་དེ་ནས་ད་འདི་གི་ཤ་ལྔ་བདུད་རྩི་ལྔ་འདི་ནས་ད་དམ་ཚིག་ལ་ནི་ཇི་བཞིན་ཉིད། མི་བསྟེན་པ་ནི་13པ་ཟེར་དེ་ད་དེ་གི་རྩ་ལྟུང་འབྱུང་བ་རེད་ཟེར་དེ་འདྲ་ཟེར་བཤད་དུས་དེ་ལ་ད་དེ་མ་རེད་གསུང་གི་ཡོད་རེད། ད་དེ་ག་རེ་གསུང་གི་འདུག་ཟེར་ན་ད་འདི། མཐོང་ཚད་ལོངས་སྤྱོད་དགོས་ཀྱི་མ་རེད་ཟེར། ད་མིག་གིས་རིག་ཚད་དེ་ལོངས་སྤྱོད་དགོས་ཚུལ་ཅིག་མ་རེད་ཟེར། ད་དེ་ན་ག་རེ་རེད་ཟེར་དུས་དེ་སོགས་ཐམས་ཅད་དེ་ཀོ་བསྙེན་པའི་སྐབས་སུ་སེམས་ཀྱིས་དུ་རོགས་ཟེར་ན་ད་མི་སྤྱོད་པ་ཟེར། སེམས་ཀྱིས་མི་སྤོང་བ་ཟེར་དགོས་རེད། ལུས་ཀྱིས་རང་གི་ནུས་ཚོད་དུ་སྦྱར་བ་ཟེར་དེ་གསུངས་ཡོད་རེད། ད་འདི་གནད་འགག་ཅིག་རེད་འདུག་ད་སེམས་ཀྱིས་མི་སྤོང་བ་ཟེར་དེ་སོགས་ཐམས་ཅད་དེ་དེ་ནས་གཙོ་བོ་འདི་ག་རེ་ལ་འགལ་འདུག་ཡོད་རེད་ཟེར་ན་དེ་ནས་གསང་སྔགས་རང་གི་སྐབས་སུ་དེ་ནས་ད་སྣང་སྲིད་ཐམས་ཅད་དག་པ་ལྷ་ཡི་རང་བཞིན་ཉིད་དུ་དུ་རོགས་ཟེར་ན་ངོ་སྤྲད་ཀྱི་ཡོད་རེད་བ། གཙོ་བོ་དེ་དང་འགལ་འགྲོ་གི་ཡོད་རེད་བ། ད་དེ་ཡིན་དུས་དེ་སོགས་ཐམས་ཅད་ལ་དག་སྣང་སྐྱེས་དེ་ནི་དེ་གང་ཐུབ་ཐུབ་ཀྱི་དུ་རོགས་ཟེར་ན་སེམས་ཀྱི་སྟེང་ནས་དེ་ནི་མི་སྤང་བ་དང་། ལུས་ཀྱིས་རང་གི་ནུས་ཚོད་དུ་སྦྱར་དགོས་གསུངས་འདུག་ད་ལུས་ཀྱི་སྒོ་ནས་ད་དཔེར་ན་གི་བདུད་རྩི་རིལ་བུ་རྫས་སོང་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་ཤ་ཆང་རྫས་སོང་ནི་འདྲ་འདྲ། དེ་འདྲའི་གི་རིགས་དེ་རང་གི་དེ་ནི་ལོངས་ག་རེ་རྩལ་སྤྱོད་དང་ན་དཔེར་ན་དེ་ནི་ཚོགས་ཀྱི་འཁོར་ལོ་ལ་སོགས་པ་དེ་འདྲའི་གི་སྐབས་སུ་དེ་ནི་ད་ཅིག་རྟེན་འབྲེལ་ཙམ་དུ་རོགས་ཟེར་ན་ལོངས་སྤྱོད་པ་དེ་འདྲ་ཡོང་གི་འདུག་བ། ད་དེ་སོགས་ཐམས་ཅད་ཟེར་དགོས་ཡོད་རེད་གསུངས་པ་རེད་མ་གཏོགས་དེ་ནི་ད་རིག་ཚད་གོ་ཚད་དེ་དུ་རོགས་ཟེར་ན་ད། ལོངས་སྤྱོད་དགོས་ཟེར་དེ་འདྲ་བཟོ་ཆེད་མ་རེད་གསུངས་ཡོད་རེད། ད་སེམས་ཀྱིས་མི་སྤོང་ཞིང་རང་གི་ལུས་ཀྱིས་རང་གི་ནུས་ཚོད་དུ་སྦྱར་བ་ཅིག་དགོས། དེ་ལྟར་མ་ཡིན་པ་དེ་ནི་ད་དེ་ཚོ་ཐམས་ཅད་ལ་དེ་ནི་དམན་པར་ལྟ་བ་དང་དེ་ནི་ལོག་པར་ལྟ་བ་དང་དེ་ནི་ད་བཙོག་པ་དང་དེ་ནི་ཁྱེད་ཚོ་དགོས་རེད་ཅེས་ཡིད་འོང་བ་གི་བཟའ་བ་ཉིད་དུ་ལྟ་བའི་སྒོ་ནས་དེ་ནི་སྤང་བཞག་པ་ཡིན་ན་ཟེར། ད་དེ་ཡང་དེ་ནི་ད་ཐེག་པ་འོག་མ་དང་དེ་ནི་དེ་ནང་བཞིན་ཅན་གྱི་ད་དམན་པའི་གི་སྡོམ་པ་ཟེར་ད་སོ་ཐར་གྱི་སྡོམ་པ་ལ་སོགས་པ་དང་ནི་དེ་ནི་ཡང་ན་དེ་ནི་ད་ཐེག་པ་འོག་མ་གི་དེ་ནི་ལྟ་བ་དང་འདུ་ཤེས་ཟེར་དགོས་རེད་བ། དེ་སོགས་ཐམས་ཅད་ལ་ཞེན་པའམ་དེ་སོགས་ཀྱི་བག་ཆགས་ཀྱི་དབང་གིས་དེ་སོགས་ཐམས་ཅད་ལ་དེ་ནི་ད་ལྟ་གསང་སྔགས་ཀྱི་དེ་ནི་དམ་ཚིག་ཐམས་ཅད་ལ་ཐོག་ཟེར་ནས་སྤང་བཞག་པ་ཡིན་ན་དེ་དུས་དེ་ལ་འདི་གི་རྩ་ལྟུང་དུ་འགྱུར་གྱི་ཡོད་རེད་གསུངས་པ་རེད། འདི་རུ་གསུངས་པ་རེད། ད་འདི་དེང་སང་ད་དེ་གི་ནང་པ་ནི་ཡིན་བསྡད་པ་ལ་དེ་ནི་ད་ཡང་ཅིག་གསང་སྔགས་བླ་མེད་ཀྱི་དེ་ནི་ཆོས་དེ་སོགས་ནི་ཆེ་མི་ཤེས་མི། དེ་ནི་དེ་འདྲའི་གི་རིགས་མང་པོ་ཅིག་གི་དེ་ནི་ད་ད་ལྟ་ཅིག་གི་འདི་གི་གསང་སྔགས་ཀྱི་དེ་ནི་ཤ་ལྔ་བདུད་རྩི་ལྔ་རྫས་སོང་ནི་འདྲ་འདྲ། དེ་ནི་ད་གོང་གི་དེ་ནི་དེ་གི་ད་སྒྲོལ་བ་གི་བཟའ་བ་བཤད་གི་འདུག་བ། དེ་གི་སྒྲོལ་བའི་བཟའ་བ་དེ་དང་ནི། དེ་ནས་དེ་ནང་བཞིན་གྱི་ད་གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན་པའི་གི་དེ་ནས་སྦྱོར་བ་གི་བཟའ་བ་ཡོད་རེད་བ། ད་དེ་དབང་གསུམ་པ་གི་བསྐུར་སྟངས་ལ་སོགས་པ་དེ་སོགས་ཐམས་ཅད་དེ་གི་ཕྱི་གི་རྣམ་པ་འདྲ་ཅིག་དུ་རུ་ཟེར་ན་ཧ་གོ། དེ་དོན་དག་ནང་གི་དོན་དག་ངོ་མ་གི་དེ་ནས་གསང་སྔགས་ཀྱི་ནང་དོན་དེ་ཚོ་ཧ་མི་གོ། དེ་འདྲ་རེད་འདུག་དེ་ལ་དེ་ནས་གསང་སྔགས་ལ་དད་ལོག་ཟེར་དེ་ནས་ད་སྐུར་འདེབས་ཟེར་མ་ཧ་ཅང་མང་པོ་དེ་འདྲ་རེད་འདུག་བ། དེང་སང་ཧ་ལས་པ་མང་པོ་རེད་འདུག་ཡོད་རེད། དེ་ནས་དྲ་ཐོག་དེ་སོགས་ཐམས་ཅད་ལ་དེ་ནས་ད་བོད་ཀྱི་ཆོས་ལུགས་འདི་ད་བླ་མའི་ཆོས་ལུགས་རེད་མ་གཏོགས་དེ་ནས་ནང་པ་གི་ཆོས་རེད་མི་འདུག་ཟེར། ཁོ་ཚོ་ད་དེ་ནས་ད་གཅིག་ནས་རྒྱ་གར་གི་དུ་རུ་ཟེར་དེ་ནས་ད་ནང་ཆོས་དེ་དང་གཅིག་དེའི་མཚམས་ནས་དེ་ནས་རྒྱ་གར་གི་མུ་སྟེགས་པའི་ཆོས་དེ་དང་གཉིས་བོད་གི་དེ་ནས་གདོད་མའི་གི་བོན་པོ་གི་ཆོས་ལུགས་དེ་སོགས་ཐམས་ཅད་དེ་ཕར་ཟེར་ཚུར་ཟེར་ཟེར་དེ་ནས་ཁོ་ཚོ་གི་དེ་ནས་ད་ཆོས་ལུགས་ཅིག་དུ་རུ་ཟེར་ནས་བཟོས་ཡོང་བ་རེད་ཟེར། དེང་སང་དྲ་ཐོག་ལ་དེ་འདྲ་ཟེར་ནས་ཁྱབ་བསྒྲགས་ཟེར་མ་ཧ་ཅང་མང་པོ་དུ་རུ་ཟེར་ནས་རེད་དེ་ཡོད་རེད། རེད་དེ་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་གི་སྐོར་དེ་ད་གཙོ་བོ་ག་རེ་དགོས་རེད་ཟེར་དུས་དེ་ལ་དེ་ཚོ་ཐམས་ཅད་ལ་དེ་ནས་རང་གི་དེ་ནས་ལོངས་སྤྱོད་པའི་སྐབས་སུ་ཡིན་ན་ཡང་ན་དེ་ནས་ད་ཆོས་དང་མཐུན་པ་གི་སྒོ་ནས་དེ་ནས་གསང་སྔགས་རང་གི་གཞུང་གི་སྐབས་ནས་བཤད་པ་ལྟ་བུ་ཅིག་དགོས་ཡོད་རེད་མ་གཏོགས་གང་བྱུང་མང་བྱུང་རྐྱང་རྐྱང་ཟེར་དེ་ནི་ད་ལས་དེ་ན་དེ་ནས་འགྲིག་གི་ཡོད་མ་རེད་ཅིག་གཉིས་ནས་དེ་ནས་ད་གཞན་སེམས་ཅན་འདྲ་གི་ངོས་ནས་ཡིན་ན་གཞན་གི་ངོས་ནས་ཡིན་ན་ད་ཁ་སང་གོང་དུ་གསུངས་འདུག་བ། ད་གང་ག་འདྲ་ཅིག་གི་སྣོད་དུ་གྱུར་ས་རེད་བསམ་རྟགས་དེ་ནི་དེ་འདྲ་ཅིག་གི་སྣོད་དུ་གྱུར་བ་ཅིག་ལ་དེ་དང་འཚམ་པ་གི་ཆོས་བཤད་རྒྱུ་དང་དེ་དང་འཚམ་པ་གི་དྲིལ་བསྒྲགས་ཟེར་རྒྱུ་ཅིག་དགོས་ཡོད་རེད་མ་གཏོགས་དེ་ནི་ཡང་ང་ཚོས་དེ་ནི་དཔེར་ན་དེ་ནི་བདུད་རྩི་རིལ་བུ་ཅིག་དུ་རོགས་ཟེར་ནས་ཡོད་གི་ཡོད་ན་དེ་གི་ངོ་སྤྲོད་དེ་རྒྱ་ཞིང་རྒྱས་པ་ཅིག་འབྲི་འབྲི་དེ་ནི་དེ་གི་ནང་ན་ཆེ་བོ་རེད་ཟེར་དུས་དེ་ལ་ད་དེ་ནི་ད་ཅིག་ཟང་ཟིང་དཀར་པོ་ཡོད་རེད། ཟང་ཟིང་དམར་པོ་ཡོད་རེད་ཟེར། དེ་ནི་ད་ཁྱབ་ཆེན་ཡོད་རེད། ཁྱབ་ཆུང་ཡོད་རེད་ཟེར། ད་དེ་ཚོ་ཐམས་ཅད་དེ་མར་འགྲེལ་བཤད་བརྒྱབ་དེ་ནི་ད་དེ་ཆེ་བ་རེད་ཟེར་ཏེ་དེ་སང་ཉིན་དེ་ནི་ཐོད་པ་ནང་ནས་ཆང་དང་སྦྱར་དེ་ནི་འཐུང་དགོས་རེད་ཟེར་དེ་འདྲ་ཟེར་ནས་ཞུས་ཡོད་དོ། དེ་ནི་ད་དེང་སང་གི་མི་གཅིག་གི་རྣ་བ་ནང་ནས་དེ་གོ་སོང་ན་ད་ཧ་ལས་ས་རེད་བ། དེ་མ་གོ་དེང་སང་དེ་ནི་ང་ཚོ་བོད་ཀྱི་དེ་ནི་བླ་མ་གྲྭ་པ་དེ་ཚོ་ཐམས་ཅད་ཀྱི་ནང་ན་བཤད་མི་མང་པོ་འདུག་བ། ད་ག་རེ་བཤད་གི་འདུག་ཟེར་དུས་དེ་ལ་དེ་ནི་ད་ཁྱབ་ཆེན་ཁྱབ་ཆུང་ཅིག་ལོངས་སྤྱོད་དུ་མ་ཅིག་དེ་ནི་བོད་ཀྱི་ཆོས་མ་གཏོགས་སུ་གཅིག་ཡོད་མ་རེད། དེ་འདྲ་གི་ལོངས་སྤྱོད་དུ་མ་དེ་ཚོ་ཐམས་ཅད་དེ་ད་ངོ་མའི་ཆོས་ལུགས་རེད་ཟེར་དེ་ནི་དེ་བོད་ཀྱི་མཁས་པ་ཡིན་ཚོད་དུ་མ་དེ་ཚོའི་ནང་ན་མང་པོ་འདུག་བ། ད་དེ་ཡིན་ན་དེ་ནི་དེ་ནི་དམ་ཚིག་ལ་ནི་མི་བརྟེན། དམ་ཚིག་ལ་ནི་ཇི་བཞིན་ཉིད། མི་བརྟེན་པ་ནི་13པ་ཟེར་དེ་ནི་འདི་རྩ་ལྟུང་13པ་རེད། སྔགས་བླ་མེད་ཀྱི་རྩ་ལྟུང་13པ་རེད་བལྟས་ཏེ་ཡོད་རེད། དེ་ཚོ་ཐམས་ཅད་དེ་ཧ་གོ་གི་ཡོད་མ་རེད། ད་དེ་ཚོ་དེང་སང་དེ་ནི་མཁས་པ་ཡིན་ཚོད་ནང་དེ་ཚོ་མང་པོའི་ནང་ལོགས་ལ་དེ་ནི་ཉི་མ་རྟག་པར་ནང་ཡིན་ན་ཅིག་ཅིག་བཤད་ཡོང་འདུག་བ། དེ་ནི་ད་ཁྱབ་ཆེན་བླ་མ་དེ་ཚོ་གི་ཁྱབ་ཆེན་བཞེངས་ནས་དེ་ནི་དེ་ཚོ་གི་མགོ་བསྐོར་ནས་སློབ་མ་དེ་ཚོ་ཐམས་ཅད་ཀྱི་དེ་ནི་གནས་ཚུལ་ཧ་མ་གོ་ནས་དེ་འདྲ་ཟེར་གི་འདུག་ཟེར། ད་དེ་ཚོ་ལ་ངོ་མས་ཟེར་དེ་ནི་བླ་མ་དེ་གི་ཟང་ཟིང་དཀར་པོ་ཅིག་སྐེ་ཐོག་ལ་བཞག་ན། དེ་ནི་ད་དེ་དངོས་གནས་དྲང་གནས་ཆོས་ལུགས་རེད་ཟེར་ས་རེད་བ། དེ་ཚོ་གི་ཟེར་མི་ཟེར་ཡོད་ས་མ་རེད། དེ་ཟེར་ས་རེད། ཡིན་ན་ཡང་དེ་གསང་སྔགས་ཁོ་རང་གི་ངོས་ནས་དེ་ནས་ཅིག་བཤད་ན་གསང་སྔགས་ཟེར་རྒྱུ་དེ་གཙོ་བོ་དེ་ནས་དག་སྣང་གི་རྩ་བ་ཅིག་ཡིན་གྱི་ཡོད་རེད། ད་གསང་སྔགས་ཀྱི་དེ་ནས་ད་འདི་གི་སྡོམ་པ་དང་དམ་ཚིག་ཡོངས་སུ་རྫོགས་པ་དེ་གི་རྩ་བ་ངོ་མ་དེ་དེ་ནས་རང་ཉིད་དམ་ཚིག་གཙང་མ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན་ག་རེ་དགོས་རེད་ཟེར་དུས་དེ་ནས་འཁོར་འདས་ཕུང་ཁམས་སྐྱེ་མཆེད་ཐམས་ཅད་ཡོངས་སུ་རྫོགས་པ་དེ་ལྷ་དང་ལྷ་མིན་རང་བཞིན་ཉིད་དུ་ལྟ་བ་གི་དག་སྣང་ཡོད་དགོས་ཟེར་གྱི་ཡོད་རེད། དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནས་འདི་གི་གསང་སྔགས་ཀྱི་རྩ་ལྟུང་14པོ་ཚང་མ་ཁེགས་ཐུབ་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ང་ཚོས་ཅིག་ཐུན་མོང་གི་དེ་ག་རེ་དགོས་འདུག་གི། ཅིག་བཀའ་པོད་ལྔ་གི་ཏོག་ཙམ་ཏོག་ཙམ་སློབ་སྦྱོང་ཅིག་བྱས་མྱོང་། ལོ་རྒྱུས་ཏོག་ཙམ་སློབ་སྦྱོང་ཅིག་བྱས་མྱོང་དུས་དེ་ནི་ད་ནང་ཆོས་ཚང་མ་ད་ཤེས་བསྡད་ཡོད་ཆ་འདྲ་ཟེར་ནས་ཡོད་རེད། དེ་ཡོད་གི་ཡོད་མ་རེད། དེ་ང་ཚོ་བོད་ཀྱི་བོད་བརྒྱུད་ནང་བསྟན་ཟེར་རྒྱུ་དེ་གཙོ་བོ་བླ་མེད་ཀྱི་ཆོས་སྐོར་རྐྱང་རྐྱང་གཙོ་བོ་ཟེར་བསྡད་མཁན་ཅིག་ཡིན་གྱི་ཡོད་རེད་བ། དེ་ཡིན་དུས་དེ་ནི་དེ་ཚོ་ཐམས་ཅད་ཀྱི་ནང་ན་ད་ངོ་མ་ཟེར་ན་ཅིག་ཁོ་རང་གི་འགྲོ་སྟངས་ཅིག་ཡོད་གི་ཡོད་རེད། དེ་མཐའ་གཅིག་ཏུ་དུ་རུ་ཟེར་དེ་ནི་ད། ཁྱབ་ཆེན་ཅིག་སླེབས་ཀྱི་འདུག་ཟེར། ད་ཚ་ལ་རེད། ད་དེ་ན་ངོ་མ་ཆོས་ལུགས་རེད། དེ་ནི་འཕྲོད་བསྟེན་གྱི་སྟེང་ནས་ཤེས་ཀྱི་མི་འདུག་ཁོ་ཚོས་ཆོས་ཀྱི་སྟེང་ནས་ཤེས་ཀྱི་མི་འདུག་དེ་འདྲ་གི་ཆོས་ལུགས་ཅིག་ཡོད་མ་རེད་ཟེར་དེ་ནི་མང་པོ་བཤད་ཀྱི་འདུག་བ། དེང་སང་ཁྱེད་རྣམ་པ་གི་རིག་མྱོང་བ་ཅིག་རེད། དྲ་ཐོག་དེ་ཚོ་ཐམས་ཅད་ལ་མང་པོ་བཤད་ཀྱི་འདུག་ད་ཁྱབ་ཆེན་ཁྱབ་ཆུང་ཐམས་ཅད་བཞེངས་འདུག་མི་ག་ཟིན་ཏིང་ཟེར་ནས་བཞེངས་འདུག་མི་དེ་འདྲ་གི་ཆོས་ལུགས་ཅིག་ཡོད་ན་དེ་ཆོས་ལུགས་རེད་ཟེར་དེ་ནི་བོད་རང་གི་དེ་ནི་གྲྭ་བ་གྲྭ་བ་གི་ནང་ནས་དཔེ་ཆ་བ་དཔེ་ཆ་བ་གི་ནང་ནས་མཁས་པ་ཡིན་ཟེར་ནས་མི་དེ་ཚོ་མང་པོ་བཤད་ཀྱི་འདུག་ད་དེ་ཚོ་ལ་འདི་ཕར་ཅིག་དྲངས་པ་ཡིན་ན། དམ་ཚིག་ལ་ནི་ཇི་བཞིན་ཉིད། མི་བརྟེན་པ་ནི་13པ་ཟེར་དུས་ད་ག་རེ་བཟོ་རེད་ཟེར་ན། དེ་ནི་ད་ངས་དྲ་ན་ལན་འདེབས་ཁག་པོ་འདྲ་ཅིག་ཡོད་ས་རེད་བ། ད་དེ་འདྲ་ཡིན་གི་ཡོད་རེད། ད་ཡིན་ན་ཡང་དེ་ནི་ད་དེ་ཁྱབ་ཆེན་ཁྱབ་ཆུང་རིགས་ཚད་དེ་ལོངས་སྤྱོད་དགོས་རྫོགས་ཡོད་མ་རེད། འདི་ན་བཤད་པ་ནང་བཞིན་ཅན་གྱི་སེམས་ཀྱི་མི་སྤོང་ཞིང་ལུས་ཀྱི་ནུས་ཚོད་དུ་རྒྱག་དགོས་ཟེར། ད་སེམས་ཀྱི་དེ་ནི་དག་སྣང་ཡོད་དགོས་ཡོད་རེད་མ་གཏོགས་ཡང་དེ་ཚོ་ཐམས་ཅད་ལ་དེ་ནི་ཞེན་པ་ལོག་བཙོག་པ་རེད། ད་དེ་འཕྲོད་བསྟེན་ལ་འགྲིག་གི་ཡོད་མ་རེད། དེ་ནི་དེ་ནང་བཞིན་ཅན་གྱི་ད་གཉིས་ནས་ཟེར་དགོས་ན་དེ་ནི་ད་ཁོ་རང་ཅིག་རྨོངས་དད་རེད་དེ་ཡོད་རེད། དེ་ནི་འཕྲོད་བསྟེན་དང་འགྲིག་གི་ཡོད་མ་རེད། ཆོས་ལུགས་དང་འགྲིག་གི་ཡོད་མ་རེད་ཟེར་དེ་འདྲ་ཟེར་ནས་བཤད་བསྡད་པ་ཡིན་ན། དེ་དུས་ད་དངོས་གནས་དྲང་གནས་སྔགས་ཀྱི་རྩ་ལྟུང་འབྱུང་གི་ཡོད་ས་རེད། དེ་མ་ཡིན་ན་དེ་ནི་ད་ཅིག་ཡིན་རིགས་ཚད་དེ་ལོངས་སྤྱོད་དགོས་གསུང་གི་ཡོད་མ་རེད། ད་དེ་ནི་འདི་དེ་གསུངས་འདུག་བ། དེ་ནི་ལམ་གྱི་ཟུར་དུ་དོར་བཞག་པ་གི་དེ་ནི་ཁྱབ་ཆེན་འབུ་གི་ཤིག་པ་འབུ་གི་ཤིག་ཤིག་ཤིག་ཟེར་འདུག་པའི་ཅིག་ཡོད་གི་ཡོད་ན་དེ་ལོངས་སྤྱོད་ནི་གི་རྫོགས་ཡོད་མ་རེད་ཟེར། རྣལ་འབྱོར་པ་གི་བ་ད་འདི་ན་ཁྱབ་ཆེན་ཅིག་རེད། ད་བདུད་རྩི་ད་དམ་ཚིག་གི་རྫས་རེད། འདི་ད་ལོངས་སྤྱོད་ཡོད་དགོས་རེད་ཟེར། འདི་ནི་ཁྱབ་ཆེན་འབུ་གི་གང་དེ་ཅིག་ཟ་ཡོད་དགོས་ཟེར་དེ་བཤད་གི་ཡོད་མ་རེད་གསུང་གི་ཡོད། དེ་ཡིན་དུས་དེ་ནི་ད་ནམ་རྒྱུན་དེ་ནི་ད་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལྷ་ཡི་རང་བཞིན་ཉིད་དུ་ངོ་སྤྲད་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་ད་ཅིག་ཤ་ལྔ་བདུད་རྩི་ལྔ་ལ་སོགས་པ་དེ་ཚོ་ཐམས་ཅད་དེ་འཆི་བ་མེད་པའི་བདུད་རྩི་ཉིད་དུ་ངོ་སྤྲད་ཀྱི་ཡོད་རེད། དེ་ཚོ་ཐམས་ཅད་ཀྱི་དག་པ་དྲན་དེ་ནི་དེ་ནི་སེམས་ཀྱི་མི་སྤོང་བ་ཅིག་དགོས་ཟེར་དེ་བཤད་ཀྱི་ཡོད་རེད། དེ་ནི་ལུས་ཀྱི་ནུས་ཚོད་དུ་རྒྱག་དགོས་ཟེར། ད་དེ་གནད་འགག་ཆེ་པོ་ཅིག་རེད་འདུག་དེ་དཔའ་བོ་གཙུག་ལག་ཕྲེང་བ་གིས་དེ་འདྲ་གསུངས་འདུག་ད་སེམས་ཀྱི་མི་སྤོང་ཞིང་ལུས་ཀྱི་ནུས་ཚོད་དུ་སྦྱར་དེ་ནི་དེ་ནི་ལོངས་སྤྱད་དགོས་རེད་ཟེར། དེར་དེ་ནི་ཤེས་རབ་རང་བཞིན་བུད་མེད་ལ་སྨོད་པར་བྱེད་པ་14པ་ཟེར། ད་རྩ་ལྟུང་14པ་རེད་འདི། རྩ་ལྟུང་14པ་དེ་ག་རེ་རེད་ཟེར་དུས་དེ་ལ་ད་ཤེས་རབ་ཀྱི་རང་བཞིན་བུད་མེད་ལ་མི་སྨོད་པ་ཟེར། ད་འདི་དེ་ནི་ད་གཙོ་བོ་དེ་ནི་ཕྱག་རྒྱ། དེ་ནི་ལས་ཀྱི་ཕྱག་རྒྱ་ཡིན་ནོ། ལས་ཀྱི་ཕྱག་རྒྱ་དང་དེ་ནི་ཆོས་ཀྱི་ཕྱག་རྒྱ་དང་དམ་ཚིག་གི་ཕྱག་རྒྱ་དང་ཕྱག་རྒྱ་ཆེན་པོ་ཟེར་དེ་ནི་ད་དེ་གི་ཕྱག་རྒྱ་བཞི་ཀ་དེ་འདི་གི་ཡོད་རེད་གསུངས་ནས་བཤད་ཡོད་རེད། དེ་ད་དེ་གི་ནང་ནས་གཙོ་བོ་དེ་ནི་འདི་གི་ག་རེ་རེད་ཟེར་དུས་དེ་ལ་འདི་གི་ལས་ཀྱི་ཕྱག་རྒྱ་ལ་གོ་དགོས་ཡོད་རེད། དངོས་སུ་དེ་ནི་རྩ་ལྟུང་གསུང་ས་གི་ཡོད་ཟེར་དགོས་རེད་བ། དེ་དེ་ནི་ད་ར་ལས་ཀྱི་ཕྱག་རྒྱ་ལ་བཤད་དགོས་རེད། ལས་ཀྱི་ཕྱག་རྒྱ་དེ་ལ་དེ་ནས་འདིའི་སྐབས་སུ་དེ་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་མི་ཡི་རྟེན་ཅན་གྱི་ཕྱག་རྒྱ་དེ་དངོས་ཡུལ་དུ་དོ་རོགས་ཟེར་ནས་བཞག་གི་ཡོད་རེད་ཟེར། ད་མི་ཡི་རྟེན་ཅན་དེ་བུད་མེད་དེ་སོགས་ཐམས་ཅད་དེ་ལ་སྨད་པ་བྱས་པ་ཡིན་ན། འོ་ད་འདི་དེ་ནས་དམ་ཚིག་གི་འདི་གི་དམ་ཚིག་དེ་གི་དངོས་ཡུལ་རེད། འགྲོ་བ་གཞན་གྱི་བུད་མེད་ཐམས་ཅད་ཀྱང་ནི་འདི་གི་དེ་ནས་བསྲུང་བྱ་གི་ཡུལ་ཡིན་ཟེར། ད་དངོས་སུ་དེ་ནས་ང་ཚོ་སྨད་པ་ཟེར་གྱི་དེ་མི་ཡི་རྟེན་ཅན་གྱི་བུད་མེད་དེ་ལ་བཤད་གི་ཡོད་རེད་མ་གཏོགས། དེ་མ་ཡིན་པ་གི་དེ་ནས་ད་བུད་མེད་ཚང་མ་ལ་ཡང་ནི་ད་མི་ཡི་རྟེན་ཅན་མ་ཡིན་པ་གི་དེ་ནས་ད་བུད་མེད་ཐམས་ཅད་ལ་ཡང་ནི་ད་དེ་གི་བསྲུང་དགོས་ཟེར་དེ་གསུངས་ཡོད། ད་སོང་ན་དེ་ནས་འདི་གི་དེ་ནས་རྩ་ལྟུང་དེ་འབྱུང་ས་ལ་ག་འདྲ་ཅིག་ད་འབྱུང་རྒྱུ་ལ་ག་རེ་དགོས་རེད་ཟེར་ན། ཡུལ་བུད་མེད་ལ་བུད་མེད་ཡིན་པ་ཤེས་བཞིན་དུ་ཟེར། བློ་ནི་བརྙས་པ་གི་ཀུན་སློང་གི་ད་བརྙས་པ་གི་ཀུན་སློང་ད་དེ་བུད་མེད་ཅིག་གི་ད་ཆི་ཟེར་ཡོང་ཟེར་ག་འདྲ་ཅིག་ད་དེང་སང་གི་དེ་འདྲ་མང་པོ་འདུག་བ་ད། བུད་མེད་སྤྱི་ཡོངས་ཀྱི་དེ་ནས་བུད་མེད་ཚང་མ་ལ་བརྙས་པ་ཟེར་གི་མེད་ན། ད་དེ་ད་ཇོ་རོ་མ་ཅིག་གི་ད་ཆི་ཟེར་ཡོང་ཟེར་ག་འདྲ། ཡང་ཅིག་དམིགས་བསལ་ཁ་ཤས་ཀྱི་དེ་ནས་ཇོ་མོ་ལ་ད་རོགས་ཟེར་ནས་སྡང་དུ་མི་ཟེར་ག་འདྲ། ཡང་ཅིག་ཁ་ཤས་ཁ་ཤས་ཀྱི་ཅིག་དམིགས་བསལ་གྱི་ཡང་ཅིག་དེ་ད་འབྲོག་པ་འབྲོག་སྒོ་མ་རེད་གི་ཆི་ཟེར་ཡོང་ཟེར་ག་འདྲ། དེ་འདྲ་ཟེར་གྱི་འདྲ་ཡོད་རེད་བ་ད། གང་ལྟར་དེ་ནི་བུད་མེད་ག་རེ་ཅིག་ལ་སྨད་ན་ད་འདི་ཡིན་གཅིག་མིན་གཉིས་བུད་མེད་ཚང་མ་ཟེར་དེ་ནི་བུད་མེད་ཚང་མ་ཡུལ་དུ་མི་དགོས་གསུངས་ཡོད་རེད། ད་ཡུལ་བུད་མེད་གང་ཡང་རུང་བ་ཅིག་ཡུལ་དུ་ཟེར་དེ་ནི་དེ་ནི་ཁོ་རང་ཡིད་ཀྱིས་སྡང་ཞིང་སེམས་ཀྱིས་སྨད་པ་ཅིག་དགོས་ཟེར། དེ་བཞིན་དུ་དེ་ནི་ལུས་ཀྱི་སྡིག་པ་ལ་སོགས་པ་བྱས་པ་ཡིན་ན་ད་དེ་བས་ཀྱང་བཤད་མ་དགོས་པ་རེད། ད་དེ་ལ་འདི་གི་དེ་ནི་རྩ་ལྟུང་དེ་འབྱུང་གི་ཡོད་རེད། ད་ཡུལ་བུད་མེད་ལ་བུད་མེད་དེ་ཡིན་པ་ཤེས་བཞིན་དུ། དེ་ཤེས་པ་གི་སྒོ་ནས་དེ་ནི་ད་ད་ར་དེ་ག་རེ་ཟེར་དགོས་རེད་གོ། འདི་ཡིད་ཀྱི་སྡང་བ་དང་དེ་ནི་ངག་གི་སྨོད་པ་དང་ལུས་ཀྱི་སྡིག་པ་ལ་སོགས་པ་དེ་འདྲ་ག་རེ་བྱས་པ་ཡིན་ན་འདི་གི་རྩ་ལྟུང་དེ་འབྱུང་གི་ཡོད་རེད་ཟེར། ད་དེ་ཡིན་གྱི་དེ་གི་རྩ་ལྟུང་14་བཤད་པ་རེད། ད་དེ་རྩ་ལྟུང་14་འདི་ད་གསང་སྔགས་ཀྱི་འདི་གི་བླ་མེད་ཀྱི་ལུགས་ཀྱི་དེ་ནི་རྩ་བའི་ལྟུང་བ་ཟེར། ད་ང་ཚོ་སོ་ཐར་གྱི་སྐབས་སུ་ཡིན་ན་དེ་ནི་དགེ་སློང་གི་ཕམ་པ་བཞི་དགེ་ཚུལ་གྱི་རྩ་བ་བཞི་མཛད་གསུངས་ནི་དེ་གཅིག་པ་རེད། དེ་གི་རྩ་ལྟུང་14་བཤད་རེད། ད་དེ་གི་རྩ་ལྟུང་14་གི་ནང་གི་དམ་ཚིག་ལ་ནི་ཇི་བཞིན་ཉིད། མི་བསྟེན་པ་ནི་13་པ་ཟེར། ད་ལྟ་རྩ་ལྟུང་13་པ་འདུག་བ། དེ་དང་ནི་གོང་དུ་དེ་ནི་ད་རྩ་ལྟུང་ལྔ་པ་བྱང་ཆུབ་ཀྱི་སེམས་སྤོང་བའི་རྩ་ལྟུང་ཅིག་ཡོད་སོང་བ། འདི་གཉིས་ཀ་དེ་ག་རེ་རེད་ཟེར་དུས་ད་གསང་བ་དང་འགལ་བ་གི་དམ་ཚིག་རེད་གསུངས་པ་རེད། གསང་བ་དང་འགལ་བ་གི་དམ་ཚིག་གསང་དབང་གི་སྐབས་སུ་ང་ཚོ་ག་རེ་ག་འདྲ་ཟེར་ནས་དབང་བསྐུར་གི་ཡོད་རེད་ཟེར་དུས་དེ་ལ་ད་བླ་མ་ཡབ་ཡུམ་སྙོམས་པར་སྦྱོར་དེ་ནི་དེ་ནི་བླ་མ་ཡབ་ཡུམ་གྱི་བྱང་སེམས་དེ་ནི་སློབ་མ་ལྕེ་ཐོག་ལ་བཞག་དེ་ནི་ད་དབང་བསྐུར་གི་འདུག་བ། འོ་དེའི་སྐབས་སུ་དེ་ནི་ད་དེ་ལྟ་བུ་གི་བྱང་སེམས་དེ་དེ་ནི་དམ་ཚིག་གི་རྫས་བདེ་བ་ཆེན་པོ་གི་ཡེ་ཤེས་ཀྱི་རྫས་ལ་དེ་རོགས་ཟེར་ནས་ད་ངོ་སྤྲད་ཀྱི་ཡོད་རེད་བ། དེ་དང་འགལ་བ་གི་དམ་ཚིག་རེད་ཟེར། དེ་དང་འགལ་བའི་དམ་ཚིག་རེད། རྒྱུ་མཚན་ག་རེ་རེད་ཟེར་ན་ལྔ་པ་དེ་བྱང་སེམས་སྤང་བ་དང་འདི། དུས་འཁོར་གྱི་བཤད་པ་ལྟར་དུ་དེ་རོགས་ཟེར་ན་བཤད་ཡོད་རེད། ལྔ་པ་དེ་ནི་བྱང་སེམས་ཀུན་ད་ལྟ་བུ་བྱང་སེམས་དེ་རོགས་ཟེར་ན་སྤོང་བར་བྱེད་པ་དེ་རེད་འདུག་བ། དེ་རེད། དེ་ནི་ད་དེ་13་པ་ད་ར་དེ་དམ་ཚིག་ལ་ནི་ཇི་བཞིན་ཉིད་དེ་ད་ལྟ་འདི་རེད་འདུག་བ། དེ་ནི་ཤ་ལྔ་བདུད་རྩི་ལྔ་ལ་སོགས་པ་སྤོང་བར་བྱེད་པ་དེ་རེད་འདུག་བ། དེ་ཟེར་དུས་གང་ལྟར་དེ་ནི་བྱང་སེམས་དཀར་དམར་ལ་བརྟེན་ནས་ནི་དབང་བསྐུར་བཞག་པ་དེའི་སྐབས་སུ་ངོ་སྤྲད་པ་གི་དེ་ནི། དེ་གི་དེ་ནི་ངོ་སྤྲད་པའི་ཡེ་ཤེས་དེ་གི་ལྡོག་ཕྱོགས་ཟེར་དགོས་རེད་བ། དེ་འདྲ་ཅིག་ལ་འཇོག་གི་ཡོད་རེད། དེའི་རྒྱུ་མཚན་གྱིས་འདི་གི་དེ་ནི་རྩ་ལྟུང་13་པ་དེ་དང་རྩ་ལྟུང་ལྔ་པ་དེ་གཉིས་ཀ་དེ་ནི་གསང་དབང་གི་ཡེ་ཤེས་དང་འགལ་བ་གི་དེ་ནི་དེ་རྩ་ལྟུང་རེད་ཟེར་གི་ཡོད། དེ་ནི་ད་འདི་ནི་ད་14་པ་འདུག་བ། རྩ་ལྟུང་14་པ། ད་ཤེས་རབ་རང་བཞིན་བུད་མེད་ལ་སྨོད་པར་བྱེད་པ་14་པ། འདི་ག་རེ་རེད་ཟེར་དུས་དེ་ལ་ད་དབང་གསུམ་པ་དང་འགལ་བ་གི་དེ་ནི་འདི་རེད་ཟེར་རེད། ད་དབང་གསུམ་པ་དང་འགལ་བ་གི་རྩ་ལྟུང་རེད། དབང་གསུམ་པའི་སྐབས་སུ་གཞན་ལ་ལས་ཀྱི་ཕྱག་རྒྱ་སྤྲད་དེ་ན་དེ་ནི་ད་དགའ་བཞི་ངོ་སྤྲད་ནས་དེ་འདྲ་ཟེར་གི་ཡོད་རེད་བ། འོ་དེ་ཟེར་དུས་དེ་ལ་དེ་ནི་གཞན་ལ་ལས་ཀྱི་ཕྱག་རྒྱ་དེ་ལ་ད་ཕྱག་རྒྱ་ལ་སྨོད་པ་རེད་འདུག་བ། འདི་ད་ར་དེ་བུད་མེད་ལ་སྨོད་པ་དེ་ཤེས་རབ་རང་བཞིན་བུད་མེད་ལ་སྨོད་པར་བྱེད་པ་14་པ་ཟེར་དུས་འདི་14་པ་འདི་གསང་དབང་དང་འགལ་བ་གི་གསང་དབང་དང་འགལ་བ་གི་དམ་ཚིག་རེད་ཟེར། དེ་ནས་ད་འདི་གི་དགུ་པ་འདུག་བ། དགུ་པ་རང་བཞིན་དག་པའི་ཆོས་རྣམས་ལ་སོམ་ཉི་བྱ་བ་དགུ་པར་བཤད་ཟེར། ད་དགུ་པ་གོང་དུ་འདུག་བ། དེ་ནས་དེ་གི་དགུ་པ་དེ་དང་ནི། མིང་སོགས་བྲལ་བའི་ཆོས་རྣམས་ལ་དེ་རྟོག་པ་ནི་13། དེ་རྟོག་པ་ནི་11་པ་རེད་བ། ད་དེ་རྟོག་པ་ནི་11་པ་ཟེར་གྱི་ཅིག་ཡོད་བ། ད་ལྟ་གོང་དུ་ནི་མ་རེད། དེ་ནས་རྩ་ལྟུང་11་པ། དེ་གཉིས་ཀ་དེ་ག་རེ་རེད་ཟེར་དུས་དེ་ལ་དབང་བཞི་པའི་ཡེ་ཤེས་དང་འགལ་བ་ཟེར། ད་འདི་དབང་བཞི་པའི་ཡེ་ཤེས་ཟེར་འདི་སྐབས་སུ་དེ་བཤད་འདུག་སྟེ། གང་ལྟར་འདི་གི་དབང་དང་པོ་དེ་དེ་ནི་དབང་གསུམ་པ་གི་ཡེ་ཤེས་ལ་དེ་རོགས་ཟེར་ནས་ངོ་སྤྲད་རྒྱུ་དེ་དེ་ནི་དངོས་སུ་དེ་ནི་འབྱུང་ས་དེ་དབང་དང་པོ་གསུམ་དེ་གསུམ་གི་དེ་ནི་རང་བཞིན་ད་དག་པ་ཟེར་དགོས་ར། ད་དབང་གསུམ་པ་གི་དབང་དང་པོ་གསུམ་གི་སྐབས་སུ་ངོ་སྤྲད་པའི་དག་པ་དེ་དང་འགལ་བ་གི་དེ་ནི་རྩ་ལྟུང་རེད་ཟེར་ན་ད་དེ་ཆོག་གི་ཡོད་དེ། ད་འདི་དེ་ནི་དཔའ་བོ་གཙུག་ལག་ཕྲེང་བ་རང་སྐད་ཅིག་ར་འདི་དེ་གསུངས་འདུག་འདི་གི་དགུ་པ་དེ་དག་པའི་ཆོས་ལ་སོམ་ཉི་བྱ་བ་དང་ནི་དེ་ནི་11་པ་མིང་སོགས་བྲལ་ལ་དེ་ནི་དེ་མཚན་མར་འཛིན་པ་ཟེར་དགོས་ར། མིང་སོགས་བྲལ་བའི་ཆོས་ལ་མཚན་མར་འཛིན་པ་དེ་གཉིས་ཀ་དེ་ཡུལ་དང་ཡུལ་ཅན་ཞེས་སྦྱར་དེ་ནི་དེ་ནི་དབང་བཞི་པའི་ཡེ་ཤེས་དང་འགལ་བ་གི་རྩ་ལྟུང་ཡིན་ཟེར། ད་གཞན་དག་ཐམས་ཅད་དེ་གཙོ་བོ་བུམ་དབང་དང་འགལ་བ་གི་རྩ་ལྟུང་ཡིན་ཟེར་དེ་གསུངས་ཡོད་རེད། ད་བུམ་དབང་དང་འགལ་བའི་རྩ་ལྟུང་ཟེར་ན་ཡང་ད་གཙོ་བོ་དེ་ནི་བུམ་དབང་ཐོབ་ནས་བཟུང་སྟེ་དེ་གསུང་དགོས་ཀྱི་ཡོད་རེད། དེ་གཅིག་རེད། དེ་བཞིན་དུ་དེ་ནས་ད་གལ་སྲིད་ད་དེ་དེ་འདྲ་ཟེར་ནས་སྦྱར་བཞག་པ་ཡིན་ན་ད་དེ་གོ་བ་ག་རེ་ལེན་དགོས་ཀྱི་ཡོད་རེད་ཟེར་ན། དཔེར་ན་འགའ་གི་བུམ་དབང་ཐོབ་པའི་གནས་སྐབས་སུ། བུམ་དབང་ཐོབ་ནས་བཟུང་སྟེ་དེ་ནས་ད་ད་ལྟ་གི་དེ་ནས་དམ་ཚིག་ལ་མི་བརྟེན་པ་དེ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ཀུན་ད་བྱང་ཆུབ་ཀྱི་སེམས་འདོར་བ་དེ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ཤེས་རབ་མ་ལ་སྨོད་པ་དང་། དེ་ནས་དེ་དྭགས་པོ་ཆོས་ལ་སོམ་ཉི་ཟ་བ་དང་། དེ་ནས་མིང་ཚོགས་བཀྲལ་བ་ཆོས་ལ་སྒྲོ་སྐུར་ཟད་པ་ཟེར། ད་དེ་ནས་དེ་འདྲ་ཅིག་འདུག་བ། དེ་ད་ལྟ་གི་དེ་ནས་དབང་གཉིས་པ་དང་འགལ་བ་གི་དེ་ནས་རྩ་ལྟུང་གཉིས། དེ་ནང་བཞིན་ཅན་གྱི་དེ་ནས་དབང་གསུམ་པ་དང་འགལ་བའི་རྩ་ལྟུང་གཅིག་དབང་བཞི་པ་དང་འགལ་བ་གི་རྩ་ལྟུང་གཉིས་ཟེར། དེ་ནི་ད་ཕལ་ཆེར་བཞི་ལྔ་བཞི་ལྔ་ཅིག་འདུག་བ། དེ་མ་ཡིན་པ་ཡོངས་སུ་རྫོགས་པ་དེ་དེ་ནས་བུམ་དབང་ཐོབ་ནས་བཟུང་སྟེ། བུམ་དབང་ཐོབ་པ་གང་ཟག་ཡིན་ནས་བཟུང་སྟེ་དེ་གི་སྔ་མ་དེ་ཚོ་ཐམས་ཅད་དེ་ཆ་ཚང་དེ་དུ་རུ་སོང་ནས་སྲུང་དགོས་ཀྱི་ཡོད་རེད་གསུངས་པ་རེད། ད་བུམ་དབང་ཐོབ་ཚར་དུས་ད་གསང་དབང་ཐོབ་ནི་རེད་བ། ད་གསང་དབང་ཐོབ་པ་གི་གང་ཟག་ཅིག་ཡིན་པ་ཡིན་ན། ད་གཞན་དག་ཐམས་ཅད་ཀྱི་སྟེང་དུ་ཟེར། ད་ལྷག་མ་དགུ་འདུག་བ། དགུ། དེ་ལྔ་དེ་ཕར་ཕུད་ཚར་དུས་ད་ལྷག་མ་དགུ་ཡོད་རེད་བ། བུམ་དབང་ཐོབ་ཚར་དུས་དེ་ལ་དེ་གི་དམ་ཚིག་ཚང་མ་དེ་སྲུང་དགོས་ཡོད་རེད། དེ་ནས་གསང་དབང་ཐོབ་པ་གང་ཟག་ཡིན་ན། ད་དེ་གི་སྟེང་དུ་དེ་ནས་དམ་ཚིག་ལ་མི་བརྟེན་པ་ཟེར་རྒྱུ་གི་ད་ལྟ་གཅིག་འདུག་བ། དམ་ཚིག་ལ་ནི་ཇི་བཞིན་ཉིད། མི་བརྟེན་པ་ནི་དེ་ནས་13པ་ཟེར་རྒྱུ་གཅིག་འདུག་བ། དེ་གི་དེ་ནས་རྩ་ལྟུང་13པ་དེ་དང་ནི་དེ་ནང་བཞིན་ཅན་གི་དེ་ནས་ལྔ་པ་ཀུན་ད་ལྟ་བུ་བྱང་ཆུབ་ཀྱི་སེམས་འདོར་བ་ཟེར་རྒྱུ་གཅིག་ཡོད་རེད་བ། ད་ཁ་སང་དུས་འཁོར་ལ་སྦྱར་ནས་བཤད་འདུག་རྒྱུ། དེ་གཉིས་དེ་སྲུང་དགོས་ཡོད་རེད་ཟེར། 11་རེད་འདུག་བ། གསང་དབང་ཐོབ་པ་གང་ཟག་གི། ད་སྔ་མ་བུམ་དབང་ཐོབ་པ་གི་དམ་ཚིག་དེ་ཚོ་ཐམས་ཅད་དེ་གསང་དབང་ཐོབ་པ་གང་ཟག་ལ་མཚོན་པ་ཡིན་ན། དེ་དེ་ནས་གཉིས་ཀ་གི་དམ་ཚིག་ཡིན་པ་ཟེར། གཉིས་ཀ་གི་དམ་ཚིག་ཡིན་པ་དང་དེའི་སྟེང་དུ་གསང་དབང་གི་དམ་ཚིག་གཉིས་ཡར་སྣོན་བཞག་པ་ཡིན་ན། དེ་ནས་དེ་གི་11་དེ་དུ་རུ་སོང་ནས་སྲུང་དགོས་ཡོད་རེད་ཟེར། དེ་ནས་ད་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་ཡོང་རེད་བ། ད་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་བའི་གང་ཟག་དེ་གི་ད་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་ཡོང་དུས་དེ་ལ། ད་ད་ལྟ་གི་11་ཡོད་རེད་བ། ད་11་དེ་གི་སྟེང་དེ་ནས་མར་ཡང་བསྐྱར་དེ་ནས་ཤེས་རབ་རང་བཞིན་བུད་མེད་ལ་སྨོད་པར་བྱེད་པ་14པ་གི་དམ་ཚིག་དེ་སྲུང་དགོས་ཡོད་རེད་ཟེར། ད་སྔ་མ་11་དེ་དེ་ནས་དབང་སྔ་མ་གསུམ་ཀ་ད་ཐུན་མོང་གི་དུ་རུ་སོང་ནས་དམ་ཚིག་ལ་འགྱུར་ཚར་རེད། དེ་གི་སྟེང་ན་ཐུན་མོང་མ་ཡིན་པ་གི་ད་དེ་ཤེས་རབ་རང་བཞིན་བུད་མེད་ལ་སྨོད་པའི་དམ་ཚིག་དེ་སྲུང་དགོས་ཡོད་རེད་ཟེར། ད་དེ་ནས་དབང་བཞི་པ་བསྐུར་ཡོང་རེད་བ། ད་དབང་བཞི་པ་བསྐུར་དེ་ནས་དབང་བཞི་པའི་ཡེ་ཤེས་ངོ་སྤྲད་དེ་ནས་དབང་བཞི་པ་ཐོབ་ཟིན་པ་གང་ཟག་དེ་གི། ད་དེ་གི་བཅུ་གཉིས་དེ་གི་ཐོག་དེ་ནས་མར་ད་རང་བཞིན་དག་པའི་ཆོས་ཉིད་ལ་སོམ་ཉི་ཟ་བ། དེ་ནས་འདི་རེད་བ། ད་དགུ་པ། དེ་ནས་དེ་ནང་བཞིན་ཅན་གྱི་མིང་ཚོགས་བཀྲལ་བའི་ཆོས་རྣམས་ལ་དེ་རྟོག་པ་ནི་11པ་ཟེར་རྒྱུ་གཅིག་འདུག་བ། དེ་གཉིས་ཀ་དེ་ད་དེ་ལས་དབང་བཞི་པ་དང་འབྲེལ་བའི་རྩ་ལྟུང་རེད། དེ་ཡང་སྲུང་དགོས་ཀྱི་ཡོད་རེད་ཟེར། དེ་སྲུང་དགོས་ཀྱི་ཡོད་དུས་དེ་ནས་ད་རྩ་ལྟུང་14་རེད་དེ་ཡོད་རེད། དེ་ཡིན་དུས་ད་དབང་སྔ་མ་སྔ་མ་གི་དམ་ཚིག་དེ་དབང་ཕྱི་མ་ཐོབ་པའི་གནས་སྐབས་སུ་དབང་ཕྱི་མ་དང་ཐུན་མོང་གི་དམ་ཚིག་ཡིན་པ་དང་། དབང་ཕྱི་མ་གི་དང་ཐུན་མོང་གི་དམ་ཚིག་རེད། དབང་ཕྱི་མ་གི་དམ་ཚིག་དེ་ཐུན་མོང་མ་ཡིན་པ་དབང་ཁོ་རང་གི་དུ་རུ་སོང་ནས་དམ་ཚིག་ལ་འགྱུར་གྱི་ཡོད་རེད་ཟེར། དེ་འདྲ་ཟེར་དུས་དེ་ལ་དེ་ནས་དབང་བཞི་རྫོགས་པར་ཐོབ་ཟིན་པ་གང་ཟག་དེ་གི་ད་འདི་ནས་བཤད་པའི་གི་རྩ་ལྟུང་14་པོ་དེ་ཆ་ཚང་དུ་རུ་སོང་ནས་སྲུང་དགོས་ཀྱི་ཡོད་རེད་ཟེར་ནས་དེ་བཤད་དགོས། ད་ནི་ད་འདི་གི་ལྟུང་བ་གི་གོ་རིམ་འདི་བཤད་གི་ཡོད་རེད། འདི་ལྟུང་བའི་གོ་རིམ་འདི་ག་རེ་རེད་ཟེར་དུས་དེ་ལ་ལྟུང་བའི་གོ་རིམ་འདི་ལྕི་ཡང་གི་གོ་རིམ་ཡིན་ཟེར་ནོ་དེ་བཤད་གི་ཡོད་རེད། སྤྱིར་བཏང་གི་འདི་གི་དེ་ནི་རྩ་ལྟུང་14་པོ་དེ་ཆ་ཚང་དེ་དེ་ནི་སྔགས་ཀྱི་རྩ་ལྟུང་རེད། གང་རུང་གི་བཟུང་དེ་ནི་ཐུན་མཚམས་འདས་སོང་བ་ཡིན་ན། ད་དེ་ནི་གང་ཟག་དེ་གི་རྒྱུད་ཀྱི་དེ་ནི་གསང་སྔགས་ཀྱི་སྡོམ་པ་དེ་རྩ་བ་ནས་ཉམས་པར་ཟེར་གི་ཡོད་རེད་ཟེར། རེད། དེ་ཡིན་ན་ཡང་ཁོ་རང་ཚོ་གི་ངོ་བོ་གི་ཆ་ནས་དེ་ནི་ད་ཉེས་པ་ལྕི་ཡང་ཡོད་རེད་ཟེར། ཉེས་པ་ཆེ་ཆུང་། ཉེས་པ་ཆེ་ཆུང་ཡོད་དུས། དེ་ནས་རྡོ་རྗེ་སློབ་དཔོན་ལ་སྨོད་པའི་རྩ་ལྟུང་དེ་དང་པོ་ཉིད་དུ་བཞག་དགོས་ཀྱི་རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ། འདི་དེ་ནས་རྩ་ལྟུང་ཐམས་ཅད་ཀྱི་ནང་ནས་ལྕི་བ་རེད། རྒྱུ་མཚན་ཅི་རེད་ཟེར་ན་རྡོ་རྗེ་སློབ་དཔོན་ཟེར་རྒྱུ་དེ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རེད་ཟེར་ནས་དེ་བཤད་ཡོད། གསང་སྔགས་ཀྱི་སྐབས་སུ་དེ་ནས་རྡོ་རྗེ་སློབ་དཔོན་ཟེར་རྒྱུ་དེ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རེད། དེ་ལ་བརྙས་པ་ནི་སངས་རྒྱས་ཐམས་ཅད་ལ་བརྙས་པ་རེད། དེའི་ཟེར་ན། དེ་ནི་འདི་ད་རྩ་ལྟུང་ཐམས་ཅད་ཀྱི་ནང་གི་ཆེས་ལྕི་བ་ཡིན་པས་ཟེར་ན་ཐོག་མ་བཤད་པ་ཡིན། དེའི་མཚམས་ནས་གཉིས་པ་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་རེད་བ། ད་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་དེ་ད་ཆོས་ལ་བརྙས་པ་གི་རྩ་ལྟུང་རེད་ཟེར། དམ་པའི་ཆོས་ལ་བརྙས་པ་གི་རྩ་ལྟུང་ད་དེ་ཧ་གོ་ནོ་རེད། དེ་རེད། དེ་ནས་ད་གསུམ་པ་དེ་དེ་ནས་འདི་རེད་བ། ད་རྡོ་རྗེ་སྤུན་ལ་ཁྲོས་པ་གི་རྩ་ལྟུང་། རྡོ་རྗེ་སྤུན་ལ་ཁྲོས་པའི་རྩ་ལྟུང་དེ་ནང་ཁ་ཅིག་ར་རྡོ་རྗེ་སྤུན་ཟེར་གྱི་དེ་ད་ད་ར་དེ་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་རེད། གསང་སྔགས་ཀྱི་དགེ་འདུན་དཀོན་མཆོག་ཡིན་གྱི་ཡོད་རེད། དེ་ཡིན་དུས་ད་གསང་སྔགས་ཀྱི་དགེ་འདུན་དཀོན་མཆོག་ལ་བརྙས་པ་ཡིན་ན་ད་དེ་གི་གསུམ་པ་ལ་དུ་རུ་སོང་འགྲོ་ཡོད་རེད་ཟེར། ཉེས་པ་དེ་གི་འཕྲོ་ནས་དུ་རུ་སོང་ནས་ལྕི་བ་ཡིན་གྱི་ཡོད་རེད། ད་དེ་འདྲ་ཟེར་ནས་རིམ་པ་བཞིན་དུ་མ་དེ་ནས་ཉེས་པ་ལྕི་ཡང་གི་སྒོ་ནས་སྒྲུབ་འདུག་དེ་ལ་ད་རྩ་ལྟུང་14་གི་ནང་ནས་ཉེས་པ་ཡང་ཤོས་དེ་ཤེས་རབ་མ་ལ་སྨོད་པའི་རྩ་ལྟུང་དེ་རེད་ཟེར། དེ་ཡིན་དུས་དེ་ལ་དེ་14་པ་ལ་བཞག་པ་ཡིན་ཟེར། དེ་གི་བར་དུ་རིམ་པ་བཞིན་དུ་དུ་རུ་སོང་ནས་ད་རྩ་ལྟུང་ཁོ་རང་གི་ངོ་བོའི་ཆ་ནས་ལྕི་ཡང་གི་ཁྱད་པར་བཤད་གི་ཡོད་རེད་མ་གཏོགས། དེ་ནས་ཡང་ཅིག་རྩ་ལྟུང་དུ་འགྲོ་མི་འགྲོ་གི་ཁྱད་པར་ཡོད་གི་ཡོད་མ་རེད། ཚང་མ་དེ་རྩ་ལྟུང་ཡིན་གི་ཡོད་རེད། གསང་སྔགས་ཀྱི་རྩ་བ་གི་དེ་ནས་གསང་སྔགས་ཀྱི་སྡོམ་པ་དེ་ཚོ་རྩ་བ་རང་ནས་ཉམས་པ་ཟེར་གི་ཡོད་རེད། དེ་ཟེར་ན་རྩ་ལྟུང་ཡིན་མིན་གྱི་ཁྱད་པར་ཡོད་མ་རེད། དེ་ཡིན་ན་ཡང་ཉེས་པ་ལྕི་ཡང་གི་ཁྱད་པར་ཡོད་རེད་གསུངས་པ་རེད། དེ་ཟེར་ན་དེ་འདི་གི་གོ་རིམ་དེ་ཚོ་ཐམས་ཅད་དེ་ལྕི་ཡང་གི་སྒོ་ནས་དུ་རུ་སོང་ནས་བཤད་པ་ཡིན། འོ་དེ་གསུང་གི་ཡོད་རེད། ད་འདི་ཚང་མ་གི་བཤད་སྟངས་གཅིག་པ་རེད། རྩ་ལྟུང་14་དེ་དུ་རུ་སོང་ནས་བཤད་སྟངས་གཅིག་པ་རེད། དེ་འདི་ད་སྐབས་འདི་ནི་མ་དུ་རུ་སོང་ནས་ད་ཚིགས་བཅད་ཀྱི་གྲངས་ཉན་འདུག་བ། རྩ་ལྟུང་14་གི་ཚིགས་བཅད་འདི་གི་རྩ་བ་འདི་དཔའ་བོ་རེད། སློབ་དཔོན་དཔའ་བོ་གིས་མཛད་བཞག་པ་རེད། རྒྱ་གར་ནང་ཁ་ཅིག་ར་རྒྱ་གར་གི་དེ་ནས་གྲུབ་ཆེན་མང་པོ་ཅིག་གི་དེ་གི་རྩ་ལྟུང་14་དེ་མ་བཤད་ཡོང་དུས་དེ་ལ་སློབ་དཔོན་དཔའ་བོ་གི་དེ་ལ་དེའི་རྩ་བ་འདི་ལ་སྦྱར་དེ་ནི་འདི་ལ་བཤད་པ་ནང་བཞིན་ཟེར་ནས་གསུང་གི་འདུག་བོད་གི་དེ་ནས་ད་མཁས་པ་ཐམས་ཅད་ཀྱི་འདི་རྩ་ལྟུང་14་དེ་མ་བཤད་དུས་དེ་ལ་སློབ་དཔོན་དཔའ་བོ་གི་རྩ་ལྟུང་གི་སྡོམ་ཅིག་འདུག་བ། དེ་ནི་དེ་ལ་དུ་རུ་སོང་ནས་མ་བཤད་ནས་དུ་རུ་སོང་ནས་བཤད་གི་འདུག་དེ་ཟེར་དུས་དེ་ལ་འདི་གི་ཚིག་དེ་དེ་རེད། དེ་འདི་དེ་གི་གོ་རིམ་ཡང་ན་དེ་འདྲ་ཟེར་ནས་བཤད་གི་ཡོད་རེད། ཞེས་14ར་བཤད་དེ་ཟེར། ད་དེ་གི་རྩ་བ་ལྟུང་བ་14ར་བཤད་རེད། ལྟུང་བ་འདི་དག་ཕོག་ན་ལྗོན་ཤིང་གི་རྩ་བ་བཅད་པ་ལྟར་ལམ་གྱི་རྩ་བ་ནས་ལམ་གྱི་རྩ་བ་ཆད་ནས་ཅི་ཙམ་འབད་ཀྱང་དངོས་གྲུབ་མི་འབྱུང་ཞིང་ངན་འགྲོར་ལྟུང་བར་འགྱུར་ལ། འདི་ཉིད་གསུམ་ནི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་སོགས་པས་ན་རྩ་བ་ལྟུང་བ་ཞེས་བྱའོ་ཟེར་དེ་ནི་དེ་བཤད་ཡོད་རེད། ད་འདི་ལ་རྩ་ལྟུང་14རྫོགས་བྱེད་ཀྱི་རྒྱུ་མཚན་ཅི་ལ་རེད་ཟེར་དུས། ལྟུང་བ་འདི་དག་ཕོག་པ་ཡིན་ན་ལྗོན་ཤིང་གི་རྩ་བ་བཅད་པ་བཞིན་དུ་ཟེར། ལམ་གྱི་རྩ་བ་ཆད་ནས་ཟེར། རང་གི་རྒྱུད་ལ་གསང་སྔགས་ཀྱི་སྡོམ་པ་རྩ་བ་ནས་མེད་པ་ཟེར་གྱི་ཡོད་རེད། ད་དེ་ནི་ད་ང་ཚོས་ཅིག་བླ་མ་དང་ནི་དེ་ནི་བླ་མ་དང་མཆེད་གྲོགས་ལ་རྩ་བ་རང་ནས་དེ་རུ་སོང་ནས་ད་འདི་གི་དམ་ཚིག་སྲུང་མི་དགོས་མཁན། དེ་ནི་དེ་ནང་བཞིན་ཅན་གྱི་ཅིག་ད་ལས་འབྲས་དང་སྡོམ་དམ་ཚིག་ཟེར་གྱི་དེ་ཚོ་ཐམས་ཅད་ལ་ཡང་ནི་རྩ་བ་རང་ནས་བརྩི་མི་དགོས་མཁན། ད་རང་གི་ངོས་ནས་ཅིག་ཆོས་པ་ཡིན་མདོག་མདོག་ལ་ཟེར་དེ་ནི་ད་ཅིག་དབང་ཞུ་ལུང་ཞུ་ཁྲིད་ཞུ་དེ་ནི་མཚམས་བསྙེན་སྒྲུབ་ཟེར་ཁོ་ཟེར་ཕུ་ལ་རྒྱུག་མདའ་ལ་རྒྱུག་ག་རེ་ཟེར་བསྡད་པ་ཡིན་ན་ཡང་དེ་གང་ལྟར་དེ་ནི་འདི་རྩ་བ་རང་ནས་དེ་ནི་ད་འབྱུང་རྒྱུ་ཡོད་ཡོད་མ་རེད། རྩ་བ་རང་ནས་དེ་རུ་ཟེར་དེ་ནི་ད་དེ་འདི་ན་བཤད་པ་ནང་བཞིན་ཅན་གྱི་ལམ་གྱི་རྩ་བ་ཆད་ནས་ཅི་ཙམ་འབད་ཀྱང་དངོས་གྲུབ་མི་འབྱུང་ཞིང་གསུངས་འདུག་བ། ལམ་གྱི་རྩ་བ་ཆད་ཟིན་པ་རེད། དེའི་ཟེར་ན། ད་དེ་ང་ཚོ་ཚང་མ་དེ་ནི་སུ་དང་སུ་ཡིན་ན་ཅིག་ད་དེ་གི་དབང་ཞུ་དེ་ནི་དེ་ནི་དབང་ཞུ་དེ་ནི་མ་ཅིག་ཐོབ་ཞུ་ལུགས་ག་རེ་ཡོད་མེད་ཐོབ་ཡོད་མེད་ག་རེ་འདྲ་ཡིན་གི་ཡོད་དེ་གང་ཞིག་ཅིག་ཤེས་མ་རེད་མ་གཏོགས་དེ། ད་དངོས་གནས་དྲང་གནས་གི་ཅིག་མཛོད་ཆེན་ལྔ་གཙོ་བོ་གྱུར་པ་གི་ད་དེ་རིང་ཁ་སང་རང་ག་ཅིག་ལ་ད་ནི་ད་བོད་གི་བླ་མ་གྲགས་ཅིག་གི་ངོས་ནས་ཡིན་ན། ད་དབང་ད་དེ་ནི་མ་ཞུ་ཟེར་གྱི་ཅིག་ཡོད་ས་མ་རེད། ད་རྒྱུད་སྡེ་བཞི་གི་ནང་ལོགས་གི་དེ་ནི་ཚང་མ་གི་དེ་ནི་དབང་ད་དེ་འགི་གི་ཅིག་འོག་པ་ན་ཅིག་གི་ཅིག་དབང་ཞུ་མ་ཞུ་ཟེར་མགོ་རྐྱབ་རྐྱབ་རེད་འདུག་ཅིག་དབང་ཞུ་རེ་ཁུ་དེ་རེད་ལེ་རེད་ཅིག་མཛོད་ཅིག་ཡོད་དེ་འདྲ་ཟེར་དེ་ནི་མགོ་རྐྱབ་རྐྱབ་ཅིག་རེད་ཅིག་འོ་ན་རེད་འགྲོ་ལ་ཤ་ར་དེ་རུ་ཟེར་ནོ་ད་དབང་ཞུ་ཡོད་རེད་ད། དེ་འདྲ་ཞུས་ཟིན་པའི་གང་ཟག་ཅིག་ཡིན་གོ་འོ་ན་ད་འདི་ན་བཤད་པ་ནང་བཞིན་ཅན་གྱི་ཆེས་མ་མཐའ་ཡང་ན་དེ་ནི་རྩ་ལྟུང་14་དེ་དེ་རུ་ཟེར་ནས་ཤེས་དགོས་ཡོད་རེད། རྩ་ལྟུང་14་གི་གྲངས་འདྲེན་ཅིག་ཤེས། དེ་ནི་དེ་གི་སྟེང་ནས་ད་གཙོ་བོ་གཙོ་བོ་ག་རེ་དགོས་རེད་ཟེར་ན་དེ་ནི་བླ་མ་དང་མཆེད་གྲོགས་ལ་དེ་ནི་དམ་ཚིག་མ་ཉམས་པ་ཅིག་གལ་སྲིད་བྱུང་བ་ཡིན་ན་དེ་ཚོ་ཐམས་ཅད་དེ་དེ་ནི་བཤགས་སྦྱང་ཟེར་མཁན་ཅིག་གི་འདི་དགོས་ཡོད་རེད། དེའི་སྟེང་དེ་ནི་དེ་ནི་སྔར་རང་གི་སྐབས་ནས་བཤད་པ་གི་དེ་ནི་འདི་གི་ད་དག་སྣང་ཅིག་བཤད་གི་འདུག་བ། ད་སྔར་རང་གི་སྐབས་སུ་གཙོ་བོ་དག་སྣང་བཤད་གི་ཡོད་རེད། དེ་གི་དག་སྣང་དེ་ལ་ཆེས་མ་མཐའ་གོ་བ་ཆགས་གི་ཡོད་རེད། ད་ཕུང་ཁམས་སྐྱེ་མཆེད་ལྷའི་རང་བཞིན་ཅིག་ནི། ངོ་སྤྲད་པ་ནས་བཟུང་སྟེ་དེ་ནི་ད་སྣང་སྲིད་དག་མཉམ་གྱི་ལྟ་བ་ཟེར་གི་ཡོད་རེད། རྙིང་མ་གི་རྒྱུད་དེ་ཚོ་ཐམས་ཅད་ཀྱི་ནང་ནས་བཤད་ཡོང་དུས་དེ་ལ་སྣང་སྲིད་དག་མཉམ་གྱི་ལྟ་བ་ཟེར་དེ་ནི་དེ་ནི་སྣང་སྲིད་ཀྱི་ཆོས་ཐམས་ཅད་ཡོངས་སུ་རྫོགས་པ་དེ་ཁོ་ཀུན་རྫོབ་ཀྱི་གནས་ལུགས་མཐར་ཐུག་པ་དེ་དེ་ནི་ལྷ་དང་ལྷ་མིན་རང་བཞིན་ཉིད་དུ་ཡིན་པ་དང་དོན་དམ་གྱི་གནས་ལུགས་མཐར་ཐུག་པ་དེ་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་ཉིད་དུ་ཡིན་པ། འོ་དེ་ནི་བདེ་བ་ཆེན་པོ་གི་ཡེ་ཤེས་གཅིག་གི་རང་བཞིན་ཉིད་དུ་གནས་ཏེ་ཡོད་པ་དང་། དེ་ནི་ཀུན་རྫོབ་སྣང་ཆ་གི་གནས་ལུགས་མཐར་ཐུག་གི་དབང་དུ་བྱས་པ་ཡིན་ན་ཚང་མ་དེ་ནི་དམ་པ་རིགས་བརྒྱ་གི་རང་བཞིན་ཡིན་པ་ཉིད་དུ་དེ་རུ་ཟེར་ནས་ངོ་སྤྲད་ཀྱི་ཡོད་རེད། ད་དེ་ཚོ་ཐམས་ཅད་དེ་ང་ཚོས་སྣང་སྲིད་དག་པ་རང་རབ་འབྱམས་ལ་དེ་རུ་ཤ་ལི་གི་དེ་ནི་ད་ཉམས་དང་རྟོགས་པ་དང་ནི་དེ་ནི་ཉམས་ལེན་དེ་སོགས་མེད་པ་ཡིན་ན་དེ་ཆེས་མ་མཐའ་དེ་གི་གོ་བ་ཆགས་འཇུག་ཅིག་དེ་ལ་ལོག་ལྟ་མི་སྐྱེ་བ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་དག་སྣང་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡོད་པ་ཡིན་ན་དེ་ནི་ད་དེ་གི་གསང་སྔགས་ཀྱི་དམ་ཚིག་དེ་ཚོ་ཐམས་ཅད་དེ་རབ་ཏུ་མི་ཟེར་ན་ད་དེ་འདོན་འགྲོ་གི་ཡོད་རེད། ད་ཅིག་བླ་མ་དང་མཆེད་གྲོགས་ལ་དམ་ཚིག་མ་ཉམས་དེ་གི་སྟེང་དུ་དེ་ནི་ད་དེ་གི་ད་སྣང་སྲིད་དག་པ་རབ་འབྱམས་དུ་ལྟ་བ་གི་ད་དེ་ལྟ་བ་ཟེར་དགོས་རེད་བ། ད་དེ་ཚོ་ཐམས་ཅད་ལ་དེ་ཟེར་དུ་རོགས་ཟེར་ན་གོ་བ་འདྲ་ཆགས་དེ་ནི་དེ་ཚོ་ཐམས་ཅད་དེ་བླ་མ་མན་ངག་དང་ནི་དེ་ནང་བཞིན་ཅན་གི་དེ་ནི་རྒྱུད་དང་གདམས་ངག་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ནང་ནས། ལུང་དང་རིགས་པ་གི་དེ་འདྲ་ཟེར་ནས་མར་བཤད་ཡོང་དུས་དེ་ལ་དེ་ནས་ད་ཐེ་ཚོམ་མི་སྐྱེ་བ་ལོག་ལྟ་མི་སྐྱེ་བ་དེ་འདྲའི་ཅིག་ཏུ་རུ་ཟེར་ན་ད་ཆེས་མ་མཐའ་ཡོད་གི་ཡོད། དེ་ནས་ནམ་རྒྱུན་རང་རང་སོ་སོ་གི་ད་ག་རེ་མགོ་འདི་དེ་སོགས་ཐམས་ཅད་ཀྱི་ལྟ་བ་དང་ཉམས་ལེན་ཡོད་ན་བཤད་མི་དགོས་པ་རེད། དེ་དེ་འདྲ་ཅིག་མེད་ན་ད་འདི་ན་བཤད་འདུག་རྒྱུ་གི་ད་ད་ལྟ་ངེད་ཀྱི་ད་ཤ་ལྔ་བདུད་རྩི་ལྔ་རྫས་གསུངས་ནས་འདྲ་འདྲ་དེ་ནང་བཞིན་ཅན་གི་ད་རང་བཞིན་དག་པའི་ཆོས་རྫས་གསུངས་ནས་འདྲ་འདྲ་དེ་ནང་བཞིན་ཅན་གི་དེ་ནས་ཕུང་ལྔ་སངས་རྒྱས་ལྔ་ལ་དམིགས་པ་རྫས་གསུངས་ནས་འདྲ་དེ་ཚོ་ཚང་མ་དེ་རྩ་བ་ག་རེ་ལ་ཐུག་བསྡད་ཡོད་རེད་ཟེར་ན་དེ་ནས། སྣོད་བཅུད་སྣང་སྲིད་ཐམས་ཅད་དེ་དེ་ནས་ད་ཀུན་རྫོབ་ཀྱི་ཆ་ནས་དེ་ནས་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལྷ་ཡི་རང་བཞིན་ཡིན་པ་དང་དོན་དམ་གྱི་ཆ་ནས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་སྐྱེ་གི་ཡིན་པ་དེ་མ་ཤེས་དེ་ལ་དེ་ནས་ད་གོ་བ་མ་ཆགས་དེ་ལ་ངོ་མ་འཕྲོད་དེ་ནས་དེ་འདྲ་རྐྱང་རྐྱང་གི་དེ་ནས་མ་དམ་ཚིག་དེ་ཉམས་འགྲོ་གི་ཡོད་རེད། ད་དམ་ཚིག་ཉམས་རྒྱུ་ཡོངས་རྫོགས་དེ་དེ་གི་སྟེང་ན་ཐུག་བསྡད་ཡོད་རེད། འོ་དེ་འདྲ་ཟེར་དུས་དེ་ཚོ་ཐམས་ཅད་ཀྱི་སྟེང་ན་ད་རང་རང་སོ་སོ་གི་ཅིག་ཉམས་ལེན་ཡོད་ན་དེ་བཤད་མ་དགོས་པ་སྣང་སྲིད་དག་པ་རབ་འབྱམས་ཀྱི་ཉམས་ལེན་ཡོད་ན་དེ་ཚོ་ཐམས་ཅད་ཀྱི་དག་སྣང་ཡོད་ན་དེ་བཤད་མ་དགོས་པ་རེད། དེ་ཆེས་མ་མཐའ་དེ་ཚོ་ཐམས་ཅད་ཀྱི་ལ་དེ་ནས་ལོག་ལྟ་མི་སྐྱེ་བ་ཅིག་དང་ཐེ་ཚོམ་མི་སྐྱེ་བ་ཅིག་དེ་ནི་ནམ་རྒྱུན་ཏོག་ཙམ་ཏོག་ཙམ་དུ་རུ་སོང་ནས་ཆོ་ག་འདྲ་འདོན་དོན་འདྲ་ཟེར་གི་ཡོད་ན་དེ་ཚོ་གི་སྐབས་སུ་གང་ཐུབ་ཐུབ་ཀྱི་དེ་ཚོ་གི་དྲན་རྩིས་སྐྱོང་བ་ཐུབ་དམ། དེ་འདྲ་ཅིག་དགོས་ཀྱི་ཡོད་ས། འདི་ཉིད་གསུམ་ནི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་སོགས་པས་ན་རྩ་བ་ལྟུང་བ་ཞེས་བྱའོ་ཟེར་རེད། ད་འདི་གི་རྩ་ལྟུང་14་འདི་ཡག་པོ་ཅིག་སྲུང་ཐུབ་པ་ཡིན་ན་ད་དངོས་གྲུབ་ཀྱི་རྩ་བ་ཚུགས་ལ་རེད་ཟེར། འདི་དེ་ནི་ཉམས་སོང་བ་ཡིན་ན་དངོས་གྲུབ་ཀྱི་རྩ་བ་ཉམས་པ་ཡིན་ཟེར། དེ་མ་གོ་ངན་སོང་གི་གནས་ལ་ལྟུང་བར་ཟད་པ་ཡིན་ཟེར། རྩ་ལྟུང་ཟེར་ནོ་གི་ད་དེ་གཉིས་ཀྱི་ཚིག་དེ་མ་འབྲེལ་བ་རྒྱག་གི་ཡོད་རེད་བ། རྩ་ཟེར་གྱི་ཅི་ལ་རེད་ཟེར་དུས་རྩ་བ་ཡིན་པས། རྩ་བ་ག་རེ་རེད་ཟེར་དུས་དངོས་གྲུབ་ཀྱི་རྩ་བ་རེད། སྲུང་ནི་དངོས་གྲུབ་ཀྱི་རྩ་བ་ཟེར་གྱི་ཡོད་རེད། མ་སྲུང་ནི་དངོས་གྲུབ་རྩ་བ་ནས་དེ་རུ་སོང་ནས་ཐོབ་ཀྱི་ཡོད་མ་རེད། དེའི་ཟེར་ན་རྩ་བ་ཟེར་རེད། ལྟུང་ཟེར་ན་ག་རེ་ཟེར་རེད་ཟེར་དུས་དེ་ལ་ད་འདི་དེ་རུ་སོང་ནས་ད་རྩ་ལྟུང་དེ་བཟུང་བཞག་པ་ཡིན་ན་ངན་སོང་གི་གནས་སུ་ལྟུང་བ་ཟེར་གྱི་ཡོད་རེད་ཟེར། དེའི་ཟེར་ན་དེ་ནི་འདི་ལ་རྩ་ལྟུང་ཟེར་རེད་ཟེར། དེ་ནི་འདི་རྩ་ལྟུང་གི་དོན་དག་དེ་ཤེས་ལ། དེ་ཡིན། ད་འདི་ནི་ཡན་ལག་གི་སྦོམ་པོ་བརྒྱད་བཤད་ཀྱི་ཡོད་རེད། འདི་ནི་ད་ཡན་ལག་སྦོམ་པོ་བརྒྱད། ད་འདི་གི་རྩ་ལྟུང་17་དེ་ཚོ་ཐམས་ཅད་རེ་རེ་ལ་དེ་ནས་ད་ཡན་ལག་དྲུག་བཤད་དེ་ནས་ད་ཡན་ལག་རེ་རེ་གི་དེ་རུ་ཟེར་ན་ཚང་མ་ཚང་གི་སྟེང་གི་དེ་ནས་ད་དེ་ཉེས་པ་ལྕི་ཡང་དེ་རུ་ཟེར་ན་ད་རྩ་ལྟུང་ད་ཡོང་གི་ཡོད་མ་རེད་དེ། རྩ་ལྟུང་གི་མཚམས་ནས་ད་སྦོམ་པོ་བཟླས་སོང་ན་འདྲ། ལྟུང་བ་བཟླས་སོང་ན་འདྲ། ཉེས་བྱས་བཟླས་སོང་ན་འདྲ། དེ་རུ་ཟེར་ན་ད་རིམ་པ་ཚད་ཀྱི་ཡོང་གི་ཡོད་རེད་དེ། ད་དེ་ཚོ་དེ་ད་ལྟ་འདི་ནས་ད་མང་པོ་དེ་རུ་ཟེར་ན་འཁྲུལ་བསྡད་མ་བསྡད་མི་འདུག་གཙོ་བོ་གཙོ་བོ་དེ་ཀོ་འདི་སྐབས་སུ་རྩ་ལྟུང་17་གི་གྲངས་འདྲེན་འདྲ་གཅིག་རེད། དེ་ནས་ད་འདི་ནས་མ་མགོན་པོ་ཀླུ་སྒྲུབ་ཀྱི་དེ་རུ་ཟེར་ནས་ད་རྡོ་རྗེ་ཐེག་པ་རྡོ་རྗེ་ཐེག་པ་དེ་ནས་སྦོམ་པོའི་ལྟུང་བ་ཟེར་རྒྱུ་གི་དེ་ནས་གཞུང་གཅིག་ཡོད་རེད། དེ་གཞུང་དེ་མ་དྲངས་དེ་ནི་འདི་ན་སྦོམ་པོ་བརྒྱད་དེ་དེ་བཤད་འདུག་ད་འདི་སྦོམ་པོ་བརྒྱད་དེ་ག་རེ་ཟེར་ན་ད་ཡང་ན་དེ་ནས་རྒྱག་ཡོད་རེད། དེ་ནས་ད་དཔེ་ཆ་དེ་གི་སང་ཉིན་གི་དེ་མ་བཤད་ན་ཆོག་གི་འདུག